འོ་ལགས་སོ། ཨ་ནི་མཁས་མཆོག་དབྱིག་གཉེན་གྱིས་མངོན་པ་མཛོད་སྐབས་སུ། ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར། ཚུལ་གནས་ཟེར་ན་ཚུལ་ཁྲིམས་ཟེར་བ། ཚུལ་གནས་ཐོས་དང་ཟེར་ན་ཨ་ནི་བསམ་བྱུང་བྱེད། ཚུལ་གནས་ཐོས་དང་ཐོས་ཟེར་ན་བསམ་བྱུང་བྱེད། བསམ་ཟེར་ན་བསམ་བྱུང་བྱེད། ཨ་ནི་སྒོམ་པ་ལ་ནི་རབ་ཏུ་སྦྱོར། ད་སྤྱིར་བཏང་གི་ང་རང་ཚོ་ཐོས་བསམ་སྒོམ་གསུམ་བྱེད་པ་ལ་ཨ་ནི་ཚུལ་ཁྲིམས་རྣམ་པར་དག་པོ་སྲུང་དགོས་རེད་ཟེར་བ། ཚུལ་གནས། ཚུལ་ཁྲིམས་དེ་རྩ་བའི་གི་མི་དགེ་བཅུ་པོའི་ཚུལ་ཁྲིམས་མཐར་གཏུགས་ན། ཨ་ནི་ལུས་ངག་གི་ཅིག་མི་དགེ་བཅུ་པོའི་ཚུལ་ཁྲིམས་སྲུང་ཡས་དེ་དཔེ་གལ་ཆེན་པོ་རེད་ཟེར་བ། ཚུལ་ཁྲིམས་ཡག་པོ་ཅིག་སྲུང་བ་ཡིན་ན། ཨ་ནི་ལུས་ངག་གི་ད་ཅིག་ཉེས་སྤྱོད་ད་རགས་པ་མང་པོ་ཅིག་ཕར་ཞི་འགྲོ་གི་རེད་ཟེར་བ། ང་རང་ཚོ་སྤྱི་ཚོགས་ནང་ལ་ཅིག་ཨ་ནི་ལུས་ངག་གི་ཀུན་སྤྱོད་མི་མཐུན་པ་ཀུན་སྤྱོད་རྩུབ་པོ་བསྟེན་ཡ། ཨ་ནི་ངག་གི་ཅིག་ད་མི་ལ་གནོད་ཡ་གི་དེ་འདྲའི་གི་ཅིག་ངག་རྩུབ་པོ་སྨྲ་ཡ། དེ་འདྲའི་ཅིག་མར་ཞི་སོང་ན། ཨ་ནི་ལུས་ངག་གི་ད་ཉེས་སྤྱོད་རགས་པ་མང་པོ་ཅིག་ཕར་ཞི་ནས། ཨ་ནི་སེམས་ཏིང་ངེ་འཛིན་ལ་གནས་ཡ་གི། ཨ་ནི་ཅིག་ད་སེམས་ཏིང་ངེ་འཛིན་ལ་མ་ད་སེམས་དམིགས་པ། ཏིང་ངེ་འཛིན་དམིགས་པ་ལ་གནས་ཡ་གི། ད་རྐྱེན་ཁ་ཤས་དེ་དེ་ནས་ཟློག་ཐུབ་ཀྱི་རེད་ཟེར་བ། འོ་དེ་གསུངས་ན་ཨ་ནི། སྒོམ་པ་བྱེད་པ་ལ་ཡང་ཐོག་མ་ཐོས། ཐོས། ཐོས་པའི་དོན་དེ་ཉིད་ཨ་ནི་གཅིག་པ་བསམ་ནས་དཔྱད་པ་བྱས་ནས། ཨ་ནི་དཔྱད་པའི་དོན་དེ་ཉིད་ལ་སྒོམ་བརྒྱབ་ནས། ནང་པ་སངས་རྒྱས་པའི་གི་ཅིག་གཞུང་གི་འགྲོ་ལུགས་དེ་ཨ་ནི་དེ་འདྲ་ཅིག་རེད་ཟེར་བ། འོ་དེ་གསུངས་ན། སྤྱིར་བཏང་རྩ་བའི་གི་ད་སྒོམ་སྒོམ་ཟེར་འདི་ལ། སྤྱིར་བཏང་ནི་ད་ཅིག་ཞི་ལྷག་གཉིས་ཟེར། ཨ་ནི་འདི་ནས་ཀྱི་དཔྱད་སྒོམ་དང་འཇུག་སྒོམ་ཟེར་གྱི་ད་ཚུར་བསྡུས་ན་འདི་གཉིས་ཀ་འགྲོ་གི་རེད། རྩ་བའི་གི་སྒོམ་ཟེར་མཁན་དེ་ལ་རང་རྒྱུད་ཀྱི་སེམས་དེ་ཨ་ནི་ཕར་ངོ་བོ་བསྐྱེད་ནས་སྒོམ་ཚུལ། ཨ་ནི་ཅིག་ཡུལ་དང་ཡུལ་ཅན། དཔེར་ན་ཞི་གནས་འདྲ་བོ་ཅིག་སྒོམ་ཡས་ཡིན་ན་ཨ་ནི། དམིགས་པ་ཅིག་བཞག་དམིགས་པ་དེ་ཨ་ནི་ཡུལ་དུ་བྱས་ནས་སེམས་བརྟན་པོ་བྱས་ནས་སྒོམ་ཚུལ། ཨ་ནི་ཡང་ཅིག་ལྷ་ཡི་རྣལ་འབྱོར་དང་ཨ་ནི་ཅིག་རང་ཉིད་མཚམས་བསྙེན་སྒྲུབ་ཞུ་བའི་སྐབས་ལ་ཨ་ནི་ལྷ་ཡི་ང་རྒྱལ་རང་ཉིད་ལྷ་ཡི་ང་རྒྱལ་དང་གསལ་སྣང་། དེ་འདྲའི་སྒོམ་ཚུལ་དེ་ཨ་ནི་མོས་པ་ཡིད་བྱེད་གསུམ་གྱི་སྒོམ་ཚུལ། ད་དེ་འདྲས་ཀྱི་སྒོམ་ཚུལ་མང་པོ་ཡོད་དེ་ཟེར་བ། ད་སེམས་དེ་ངོ་བོ་བསྐྱེད་ནས་སྒོམ་ཚུལ་དེ། འོ། ཡུལ་དུ་བྱས་ནས་མ་ཡིན། དཔེར་ན་བྱང་ཆུབ་སེམས་སྙིང་རྗེ་ཆེན་པོ། ཨ་ནི་ཅིག་བྱམས་པ་སོགས་པ་སྒོམ་ཚུལ་དེ་ཚོ་ལ་རང་ཉིད་ཀྱི་སེམས་དེ་ཨ་ནི་དཔེ་ཅིག་སེམས་ཀྱི་ངོ་བོ་བསྐྱེད་ནས་སྒོམ་ཚུལ་དང་། ཨ་ནི་སྙིང་རྗེ་ཡིན་ན་སྙིང་རྗེ་ངོ་བོ་བསྐྱེད་ནས་སྒོམ་ཚུལ། འོ་དེ་འདྲའི་སྒོམ་ཚུལ་དེ་ཨ་ནི་ཅིག་འོ། སྒོམ་བྱའི་བློ་དེ། སྒོམ་བྱའི་བློ་དེ་སྒོམ་བྱའི་ངོ་བོ་བསྐྱེད་ནས་སྒོམ་ཚུལ་དེ་རེད་ཟེར་བ། ད་འདི་ནས་སྐབས་འདིར་སྤྱིར་བཏང་སྒོམ་ཟེར་མཁན་གང་ག་དཔེ་ཆའི་ཡུལ་དུ་བྱས་ནས་སྒོམ་ཚུལ་དེ་འདྲ་མ་རེད་ཟེར་བ། ད་ལྟ་ངོ་བོ་བསྐྱེད་ནས་སྒོམ་ཚུལ་འདུག་བ། ད་ང་རང་ཚོ་ད་ལྟ་ཞི་གནས་སྒོམ་ཟེར་མཁན་དེ་ཚོ་ད་ཨ་ནི་ཅིག་དམིགས་བྱ་དེ་དམིགས་བྱེད། ད་ཡུལ་དེ་ཡུལ་ཅན་རྣམ་པར་བཞག་ནས། ཨ་ནི་སྒོམ་ཚུལ་དེ་ད་གཙོ་བོ་དམིགས་པ་ཡུལ་དུ་བྱས་ནས་དམིགས་པ་ལ་སེམས་ཏིང་ངེ་འཛིན་དུ་ཕར་བརྟན་པོ་གནས་ཡ་ཆེད་དུ་སྒོམ་ཡ་དེ་རེད། ད་ད་ལྟ་མོས་པ་ཡིད་བྱེད་གསུམ་གྱི་སྒོམ་ཚུལ་ཟེར་མཁན་དེ། ཨ་ནི་རང་ཉིད་ཡི་དམ་འདྲ་བོ་ཅིག་རང་ཉིད་ཁོ་རང་ཡི་དམ་ལྷ་ཡི་ངོ་བོ་བསྐྱེད། ཨ་ནི་ང་རྒྱལ་དང་གསལ་སྣང་། ང་རྒྱལ་ཟེར་ན་ཨ་ནི་སྐབས་འདིར་ཡི་དམ་ད་ཅིག་སོ་སོ་ཅིག་རྗེ་བཙུན་སྒྲོལ་མ་རེད། འཇམ་དཔལ་དབྱངས་རྣལ་འབྱོར་མ་ག་རེ་སྒོམ་གྱི་ཡོད་ན་ང་ཡིན་བསམ་ནས་དེ་འདྲའི་གི་ང་རྒྱལ་བྱེད། གསལ་སྣང་ཟེར་དུས་སྒང་ལ་ཨ་ནི་ཅིག་ཡི་དམ་དེ་གའི་ཨ་ནི་ཕྱག་མཚན་ཅིག་ད་ཁ་ཊྭཱཾ་ག་དང་ཌ་མ་རུ་ད་དེ་འདྲའི་རིགས་མང་པོ་བྱུང་བ་འདི་ཚོ་སྒང་ག་ཕྱག་མཚན་ཅིག་ང་རྒྱལ་དང་གསལ་སྣང་དེ་འདྲའི་གསལ་པོ་སྣང་ཡ། དེ་འདྲས་དེ་ཨ་ནི་མོས་པ་ཡིད་བྱེད་གསུམ་གྱི་སྒོམ་ཡུལ་རེད་བ། མོས་པ་ཡིད་བྱེད་གསུམ་གྱི་སྒོམ། ད་ལྟ་ང་རང་ཚོ་ཡི་དམ་དངོས་ཆགས་མེད་ན་ཡང་གཙོ་བོ་ད་མོས་པའི་སྣང་ངོ་ལ་ཕྱིན་ནས་སྒོམ་ཚུལ་དེ་ལ་ཨ་ནི་མོས་པ་ཡིད་བྱེད་གསུམ་གྱི་སྒོམ་ཚུལ་ཟེར་བ། འོ་དེ་རེད་ཟེར་བ། འོ་ལགས་སོ། ད་དེ་ནས་ཀྱི་ཁ་སང་ཁ་ཤས་འགྲོ་ཟེར་བ། ད་དེ་ནས་ཀྱི་ཞི་གནས་ཀྱི་དམིགས་པ་ཁ་སང་མང་ང་དེ་ཞུས་ས་ཡིན། ད་ད་ལྟ་ལམ་རིམ་ཆེན་པོ་ན་ཡོད་པ་དེ་ཅིག་གསལ་བཤད་ཞུ་ན་དེ་ཡག་པོ་འདུག་ཟེར་བ། ད་སྤྱིར་བཏང་གི་ཞི་གནས་ཀྱི་དམིགས་པ་དེ་ལ་ད་སོ་སོ་ག་རེ་ཅིག་དངོས་པོ་ག་རེ་བཞག་ན་འགྲིག་གི་ཟེར་བ། གཙོ་བོ་ད་གཙོ་བོ་མིའི་སེམས་ཞི་བ་བྱས་ནས་ཏིང་ངེ་འཛིན་སྒྲུབ་དགོས་ཀྱི་རེད་བ། ཡིན་ནའི་གི་ད་ཁ་ཤས་ཀྱིས་ཅིག་ཕྱི་རོལ་པ་འདི་ཚོས་ཀྱིས་སྔོན་མ་ཞི་གནས་སྒྲུབ་པའི་སྐབས་ལ་ད་ཁོང་ཚོ་ ཨ་ནི་ཅིག་མདེའུ་ཤིང་ཟེར་མཁན་དང་མདེའུ་དང་ཨ་ནི་ཤིང་ཆུང་ཆུང་དེ་འདྲ་ལ་དམིགས་ནས་དམིགས་པ་བཞག་ནས་ཞི་གནས་སྒྲུབ་མཁན་ཡོང་གི་རེད་ཟེར་བ། ད་ནང་པ་སངས་རྒྱས་པའི་གཞུང་ལ་བྱས་པ་ཡིན་ན། ཨ་ནི་ཅིག་ཡི་གེ་དང་ཨ་ནི་ཐིག་ལེ་དང་ཨ་ནི་ལྷ་ཡི་ཅིག་དཀྱིལ་འཁོར་དང་ལྷ་ལ་དམིགས་ནས་ཞི་གནས་སྒྲུབ་མཁན་ད་དེ་འདྲའི་གི་ད་ལམ་རིམ་ཆེན་མོ་ནང་འདྲ་གསུངས་འདུག་ཨ། ད་ད་ལྟ་ལམ་རིམ་ཆེན་མོ་འདི་གསུངས་ད་དེ། ལོ་ཤོག་གྲངས་196་ནང་ན། དེ་ལ་སངས་རྒྱས་ཀྱི་སྐུ་སེམས་འཛིན་པ་ནི་སངས་རྒྱས་རྗེས་སུ་དྲན་པས་བསོད་ནམས་མཐའ་ཡས་པ་སྐྱེ་བ་དང་སྐུ་དག་ནི་གསལ་ཞིང་། བསྟན་ནས་ཕྱག་མཚན་ལ་མཆོད་པ་ལ་སོགས་པ་གསུངས་འདུག་ད་དོན་དག་རྡོག་རྡོག་གསུངས་ཡོད་ན། ཨ་ནི་ང་རང་ཚོ་ད་ལམ་རིམ་ཆེན་མོའི་སྐབས་སུ། ཨ་ནི་ཅིག་ཞི་གནས་ཀྱི་དམིགས་པ་དེ་ལ། ཨ་ནི་སངས་རྒྱས་ཀྱི་སྐུ་ཅིག་བཞག་པ་ཡིན་ན། ཨ་ནི་བསོད་ནམས་བསགས་ཡ་དང་། ཨ་ནི་སངས་རྒྱས་རྗེས་སུ་དྲན་ཡ། ཞི་གནས་ཀྱི་དམིགས་པ་ད་ཏིང་ངེ་འཛིན་གྱི་དམིགས་པ་དེ་ལ་སངས་རྒྱས་སྐུ་བཞག་པ་ཡིན་ན། ཁྱད་པར་ག་རེ་ཡོད་རེད་ཟེར་ན། ཨ་ནི་ཁོ་ད་སྒོམ་དགོས་དུས་སྒང་ལ། སྤྱིར་བཏང་སྒོམ་སྒོམ་ཟེར་མཁན་དེ་ཡུལ་དམིགས་པ་ལ་ཨ་ནི་འདྲིས་པ་རེད་བ་ཟེར་བ། དྲན་པས་དྲན་པ་བསྐྱངས་ཏེ་ཕར་འདྲིས་ཡ། ཡང་ནས་ཡང་དུ་དྲན་ཡ་དེ་རེད་བ། དེ་འདྲ་ཡིན་པ་ཙང་སངས་རྒྱས་སྐུ་དེ་དམིགས་པ་ལ་བྱས་ནས་ཨ་ནི་སངས་རྒྱས་ཀྱི་སྐུ་དེ་ལ་ཡག་པོ་འདྲིས་སོང་ན། ཨ་ནི་སངས་རྒྱས་རྗེས་སུ་འབྲང་བ་ག་དུས་ཡིན་ནའི་གི་ཅིག་སངས་རྒྱས་ཡར་དྲན་ཡ། ཐ་ན་གཉིད་ཁུག་པའི་གཉིད་ལམ་ནང་ལ་ཡང་སངས་རྒྱས་རྗེས་སུ་དྲན་ཡ་དང་། ཐ་ན་འཆི་བའི་སྐབས་དེ་འདྲ་ཡིན་ན་ཨ་ནི་སངས་རྒྱས་རྗེས་སུ་དྲན་ནས་དེ་འདྲའི་གི་འཆི་སེམས་མངོན་དུ་གྱུར་ཏེ་ཤི་བ་ཡིན་ན། ཨ་ནི་ཅིག་མི་ལུས་ཐོབ་ཡ་དེ་འདྲའི་གི་ད་གནད་འགག་ཅིག་བརྩི་དགོས་ས་རེད། ཨ་ནི་ཐ་ན་སངས་རྒྱས་སྐུ་དེ་ཨ་ནི་དམིགས་པ་བཞག་པ་ན་སོ་སོ་བསོད་ནམས་བསགས་ཡ་དང་། ཚོགས་བསགས་རྒྱ་ཆེན་པོ་བསགས་ཡ། ཨ་ནི་སྒྲིབ་པ་བྱང་ཡ་དེ་འདྲའི་གི་ཁྱད་པར་ཡོང་བ་ཙང་ཨ་ནི་རྗེ་རིན་པོ་ཆེ་ད་ལྟ་སངས་རྒྱས་སྐུ་ཉིད་ལ་བཞག་ན་ཨ་ནི་འདི་གསུངས་འདུག་བ་ཟེར་བ། རྩ་བའི་གི་ད་ཞི་གནས་ཀྱི་དམིགས་པ་འདི་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོའི་སྐབས་སུ་ཨ་ནི་དམིགས་པ་བཞི་དེ་འདྲ་གསུངས་འདུག་བ། ད་ལྟ་ལམ་རིམ་ཆེན་མོ་ཤོག་གྲངས་487་ནང་རུ། དང་པོ་ནི་བཅོམ་ལྡན་འདས་ཀྱིས་རྣལ་འབྱོར་པའི་དམིགས་པ་ལ་བཞི་ཟེར་རོ། འདི་རེད། ཁྱབ་པའི་དམིགས་པ་དང་བཅས་པ་རྣམ་འཇོག་གི་དམིགས་པ། མཁས་པའི་དམིགས་པ། ཉོན་མོངས་རྣམ་འཇོག་གི་དམིགས་པ། ད་རྩ་བའི་གི་དེ་འདྲའི་དམིགས་པ་བཞི་གསུངས་ཡོད་རེད་ཟེར་བ། ཡིན་ནའི་གི་ད་སྐབས་འདིར་སོ་སོ་ང་རང་ཚོ་ལས་དང་པོ་བ་ཡིན་ཙང་། ཨ་ནི་ཅིག་ཡིན་གཅིག་མིན་གཅིག་ད་ཅིག་ཞིབ་ཏུ་མུ་ག་བྱས་སོ་སོའི་དམིགས་པ་ག་རེ་ལ་བརྟེན་ནས་ཀྱི་ཨ་ནི་ཏིང་ངེ་འཛིན་བསྒོམ་ན་ཨ་ནི་འགྲིག་གི་ཡོད་རེད་ཟེར། ད་འདི་ནས་ཀྱི་མདོའི་སྐབས་སུ་ཡང་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་ཞི་གནས་སྒྲུབ་པའི་དམིགས་པ་འདི་ལ་ད་བཞག་དགོས་རྒྱུ་མཚན་འདི་གསུངས་འདུག་བ་ཟེར། མདོ་ལས་ཏེ། ཏིང་ངེ་འཛིན་རྒྱལ་པོའི་མདོ་ལས་ཀྱང་། གསེར་གྱི་ཁ་དོག་ལྟ་བུའི་ལུས་ཀུན་གྱི། གསེར་གྱི་མདོག་དེ་ཨ་ནི་ཅིག་ཁ་དོག་གསེར་གྱི་མདོག་ལྟ་བུ་ཞིག་ལུས་ཀུན་གྱི། འཇིག་རྟེན་མགོན་པོ་ཀུན་ཏུ་མཛེས་པ་སྟེ། དམིགས་པ་དེ་ལ་གང་གིས་སེམས་འཇུག་ན། བྱང་ཆུབ་སེམས་དཔའ་དེ་ལ་མཉམ་བཞག་བྱེད་ཟེར་བ། ད་དེ་འདྲས་ཀྱི་ཞི་གནས་ཀྱི་དམིགས་པ་དེ་ལ་ཨ་ནི་ཅིག་སངས་རྒྱས་ཀྱི་སྐུ། སྐུ་དེ་ཡང་ཨ་ནི་དཔེ་གསེར་གྱི་ཁ་དོག་ལྟ་བུ་བཞག་ན། སྐུ་ལུས་དང་འཇིག་རྟེན་མགོན་པོ་ཀུན་གྱིས་མཛེས་པ་ཡིན། ཡག་པོ་ཡིན་གསུངས་ས། དེ་ནས་ཀྱི་ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་ཞི་གནས་སྒོམ་ཡ་མཉམ་པར་བཞག་ཡ་དེ་དེ་འདྲའི་སྐོར་གསུངས་འདུག་ཨ། ད་སངས་རྒྱས་ཀྱི་སྐུ་དེ་ཡང་ཁ་སང་སྔས་མ་ཞུས་ཡིན་པ་ཟེར་བ། གཅིག་སྐུ། གཅིག་ཨ་ནི་དྲི་མ་དང་དེ་འདྲས་མ་ཡིན་པ། ཨ་ནི་སངས་རྒྱས་བཅོམ་ལྡན་འདས་མངོན་སུམ་གྱི་དཔེ་རྣམ་པ་འདྲ་བོ་ཞིག་དེ་ཡང་དཔེ་སྐུ་ཆེན་མོ་ཞེ་པོ་འདི་འདྲས་ཀྱི་དམིགས་པ་བཞག་པ་ཡིན་ན། ཨ་ནི་གཅིག་དམིགས་པ་ཏིང་ངེ་འཛིན་དམིགས་པ་ཡུལ་ལ་འཕྲོ་ནས་བྱིང་བ་བྱུང་ཡ་ངེས་པ། ད་ཁོ་ཆེན་པོ་ཡིན་པ་སེམས་དེ་ག་བ་ག་ལ་ཤོར་གི་རེད་བ། ཡ་གི་དབུ་ལ་ཤོར་གི་རེད། ཞབས་ལ་ཤོར་གི་རེད། གྲོགས་གང་ག་ལ་ཤོར་འགྲོ་གི་རེད་བ་ཟེར་བ། དེ་འདྲའི་མ་ཡིན་པ་བྱས། ཨ་ནི་ཆེ་དྲགས་ནས་བྱིང་བ་ཡོང་བའི་ད་ངེས་པ་བྱས། ཨ་ནི་གཞུང་ད་གཞུང་ནང་ལ་བྱས་པ་ཡིན་ན་ཨ་ནི་མཐེབ་སྲིན་ཙམ་ཟེར་བ། མཐེབ་སྲིན་ཆེ་ཆུང་། མཐེབ་སྲིན་ཟེར་དེ་ཡང་སྨིན་མ་དེ། སྨིན་མ་ཁོ་རང་སྒོམ་ལ་སྒོམ་མ་རེད། སྨིན་མ་ཐད། སྨིན་མ་གི་འདུག་ཐད་ནས་འདི་འདྲའི་འགྲོ་བ་ན་གི་ཅིག་ད་ཐོག་གང་ཡིན་ན་འདྲ་ག་འདྲའི་འདི་འདྲའི་འགྲོ་བ་ཅིག་ལ། ཨ་ནི་དམིགས་པ་བྱས། ཨ་ནི་སྐུ་དེ་ཡང་ཨ་ནི་ཅིག་ལྗིད་ཐིག་ཐིག་སྐུ་དེ་ནི་ཡང་མོ་འདི་འདྲའི་དང་ལྷ་པའི་ཁྱད་འགྲོ་ཉེ་དེ་འདྲའི་དང་། ཡང་སྐུ་དེ་ཡང་འདྲ་ནི་དགུ་བརྒྱ་བརྒྱ་ནི་སྐུ་དེ་དགུ་བརྒྱ་བརྒྱ་བ་ནི་ཨ་ནི་དམིགས་པ་དེ་ཕར་དགུ་བརྒྱ་བརྒྱ་གི་རེད་བ། ད་ཏིང་ངེ་འཛིན་དགུ་བརྒྱ་བརྒྱ་ཉེན་ཁ་ཡོད་རེད་བ། ཨ་ནི་དམིགས་པ་དེ་ཡང་དཔེ་ལྗིད་ཐིག་ཐིག་ཐིག་དགུ་བརྒྱ་མ་ཉན་ཡིན། ཨ་ནི་ཅིག་ལྷ་པ་དེ་ཅིག་རླུང་གིས་མ་ཁྱེར་ཡིན། དེ་ནི་ལྗིད་ཐིག་ཐིག་འདྲ་བོ་ཅིག་དགོས་ཡག་གི་དེ་འདྲའི་ཨ་ནི་ད་ཅིག་གསུང་གི་འདུག་བ། འོ་དེ་འདྲའི་ཅིག་ད་དམིགས་པ་གནང་ཡ་གལ་ཆེན་པོ་རེད་ཟེར་བ། ད་དམིགས་པ་དེ་དམའ་དྲགས་ན་ཨ་ནི་བྱིང་བ་ཡོང་བའི་ད་ཉེན་ཁ་ཡོད་ཟེར་བ། དམིགས་པ་དེ་དམའ་བོ་མ་བྱེད། ང་ཚོ་ད་ ས་སྒང་དེ་འདྲའི་དང་ཨ་ནི་པུས་མོ་གཡས་གཡོན་དེ་འདྲའི་གི་དམའ་བོ་འདྲ་བོ་དེ་འདྲའི་ཅིག་ད་དམིགས་པ་བྱས་ནས་བསྒོམ་པ་ཡིན་ན། ཨ་ནི་བྱིང་བ་པའི་སེམས་དེ་མར་འཐིབས་སྡོད་མཁན་བྱས་ཅིག་ད་དམའ་བོ་ལ་ཁོ་སེམས་འཐིབས་སྡོད་པ་ཅིག་བྱས་ནས་ཨ་ནི་བྱིང་བ་ཡོད་པའི་ད་སྐྱོན་ཡོད་རེད། ཡིན་ནའི་མཐོ་བོ་མཐོ་བོ་མ་ཡིན་མཁན། ཨ་ནི་དམའ་བོ་དམའ་བོ་མ་ཡིན་མཁན། ཨ་ནི་དམིགས་པ་དེ་སྨིན་མཚམས་ཀྱི་ཐད་ནས་ཁྲུ་གང་ཙམ་གྱི་ཁ་ཐུག་འོ་དེ་འདྲའི་ཅིག་ལ་ནི་དམིགས་ན། ཨ་ནི་ཅིག་ཨ་ནི་བྱིང་བ་དང་ཨ་ནི་རྒོད་པ་མ་ཡོང་ཁྱད་པར་དེ་འདྲའི་ཡོད་ས་རེད་ཟེར་བ། ད་ད་ལྟ་སེམས་ཏིང་ངེ་འཛིན་དེ་གི་ཁུངས་འདྲ་བོ་དེ་ག་ནས་སླེབས་རེད་ཟེར་ན། ད་ལྟ་དེ་ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱི་རེད་བ། ད་ད་ལྟ་ཞི་གནས་ཀྱི་ད་ལྟ་ང་ཚོ་དཔེ་རིས་ཟེར་གྱི་འདུག་བ་ཟེར་བ། རྩ་བའི་གི་ད་ཞི་གནས་ནམ་རྒྱུན་དུ་སྒོམ་མྱོང་མཁན་དེ་འདྲ་ཡིན་ན། ཁོ་སོ་སོ་མྱོང་བའི་ཐོག་ནས་དམིགས་པ་ལ་སེམས་རྩེ་གཅིག་ཏུ་བཞག་ནས། ད་སྒོམ་ཡག་གི་མཁྱེན་དགོས་རེད་བ། ད་ལས་དང་པོ་བ་དེ་འདྲ་ཡིན་ན། ཨ་ནི་སྒོམ་ལུགས་སྒོམ་སྟངས་ག་འདྲ་ཡིན་ན། ཨ་ནི་སེམས་རྣམ་དག་ཏིང་ངེ་འཛིན་དགུ་ཟེར་ག་འདྲ་ཡིན་ན། དེ་འདྲའི་གི་བྱིང་བ་ཕྲ་རགས། ཨ་ནི་ག་འདྲ་ཡིན་ན་བསམ་ནས་དེ་འདྲའི་གི་ད་ཅིག་མ་ཤེས་པའི་དེ་འདྲའི་སྐྱོན་ཡོང་བ་ཡིན་ཙང་། ཨ་ནི་དེ་ད་ཅིག་སྒོམ་ནས་ཉམས་མྱོང་ཐོན་དེ་ཉིད་མཁས་པའི་དབང་པོ་དང་། གྲུབ་པའི་དབང་པོ་དེ་འདྲས་ཀྱིས་ད་ཨ་ནི་ཞི་གནས་དཔེ་རིས་ཟེར་མཁན་ཅིག་མར་བཟོས་གནང་འདུག་བ། ད་དེ་ལས་དང་པོ་བ་དེ་འདྲས་ལ་ཨ་ནི་འདི་ཅིག་སེམས་ལ་བློ་འཇགས་ཡ། སེམས་ལ་ངེས་ཡ་གི་ཁྱད་པར་ཞེ་དྲག་ཡོད་རེད་ཟེར་བ། ད་དེ་ན་འདུལ་བའི་གི་ད་ལྟ་འདུལ་བའི་ཟེར་དེ་རེད། ཨ་ནི་ཞི་གནས་ཀྱི་དཔེ་རིས་རི་མོ་དེ་ཡང་ད་ག་ད་ཅིག་ཕར་སོ་སོ་ཁུངས་དང་ལུང་མེད་པའི་དེ་འདྲའི་རྩ་བ་ཉིད་ནས་མ་རེད་ཟེར་བ། ད་ལྟ་ཁུངས་དེ་ག་ནས་ཀྱི་སྟོན་པར་ཟེར་ན། རྒྱ་གར་གྱི་མཁས་པ་ད་བསམ་གྱིས་མི་ཁྱབ་པ། དེ་ན་དབུ་མ་རང་རྒྱུད་པའི་ད་སློབ་དཔོན་འདྲ་བོ་ཞིག་རེད། ཁོང་གིས་མཛད་པའི་དབུ་མ་སྙིང་པོའི་སྐབས་སུ་དེ། ཡིད་ཀྱི་གླང་པོ་ལོག་འགྲོ་བ་ཟེར་བ། ཡིད་ཀྱི་གླང་པོ། གླང་པོ་ཟེར་མཁན་དེ་ང་རང་ཚོ་ད་ཞི་གནས་སྒོམ་པ་པོའི་ད་སེམས་ནང་གི་ཏིང་ངེ་འཛིན་སྒོམ་པ་པོའི་གི་སེམས་ལ་དཔེ་བཞག་ཡིད་ཀྱི་གླང་པོ་ལོག་འགྲོ་བ། ང་རང་ཚོ་གི་སེམས་དེ་ག་དུས་ཡིན་ནའི་གི་ད་ཅིག་ཕྱི་རོལ་མར་ཤོར་ནས་སེམས་མ་ཞི་བ་རེད་བ། ཏག་ཏག་ཅིག་ག་དུས་ཅིག་གོ་བྱ་བ་ཡག་གི་ཅིག་གང་གནས་མ་ཐུབ་པ་ཕྱི་ལོགས་ལ་བྱ་བ་སྡུག་གི་ཕྱོགས་ལ་མར་ཐོན་འགྲོ་བ་ཡིན་ཙང་ཁོ་ད་སེམས་ལོག་པ་ཟེར་བ། སེམས་ལོག་པ། གླང་ཆེན་སྨྱོན་པ་དེ། ད་ཁོ་གླང་ཆེན་དངོས་གནས་དྲང་གནས་མ་སྨྱོ་ན་ཡང་བསྡད་མ་ཐུབ་ཡིན་ཙང་ཁོ་སྨྱོན་པ་ཡིན་ཙང་ཁོ་ད་ལས་ཀ་སྡུག་ཅག་བྱེད་ཀྱི་རེད་བ། གླང་ཆེན་སྨྱོན་པ་དེ་རེད་བ། སེམས་ཀྱི་གླང་པོ་ལོག་འགྲོ་བ། རྨིག་པའི་ཀ་བ་བརྟན་པོ་ལ། དེ་འདྲས་ཀྱི་གླང་ཆེན་དེ་ང་ཚོ་གླང་ཆེན་དེ་ང་ཚོ་སེམས་ལ་དཔེ་སྦྱར་ད། གླང་ཆེན་སྨྱོན་པ་དེ་ང་ཚོ་སེམས་ལ་དཔེ་སྦྱར། ང་ཚོ་སེམས་མ་ཐུལ་བ་དེ་ད། དེ་འདྲའི་གླང་ཆེན་སྨྱོན་པ་དེ་ཁོ་མར་མཆོངས་འགྲོ་གི་ཡོད་ན་བབ་རྒྱུག་འགྲོ་ན་ཨ་ནི་ཁོ་ཅིག་ཤིང་དང་དེ་འདྲས་ཀྱི་ཀ་བ་འདྲ་བོ་བཏགས་ནས་དེ་འདྲའི་ཐག་པ་འདྲ་བོ་ཐག་པ་དེ་ཀ་བ་དག་ཁོའི་སྐེ་ལ་བཏགས་ན་ཁོ་ཞེ་དྲག་འགྲོ་ས་རག་གི་མ་རེད་བ། འོ་དེ་ནང་བཞིན་གྱི་རྨིག་པའི་ཀ་བ་བརྟན་པོ་ལ། དྲན་པའི་ཐག་པས་ངེས་བཅིངས་ནས། དྲན་པ་ཟེར་མཁན་ཐག་པ་ལ་དཔེ་སྦྱར་བ་རེད་ཟེར་བ། ཐག་པ་ལ་དཔེ་སྦྱར། ང་ཚོ་སེམས་དེ་དམིགས་པ་ལ་ཕར་རྩེ་གཅིག་ཏུ་གནས་པའི་སྐབས་ལ་ཡང་ཕྱི་རོལ་ལ་སེམས་འཕྲོ་འགྲོ་འདུག་ཨ། འོ་དེ་འདྲའི་སྒང་ལ་ང་ཚོ་གི་དྲན་པ་བསྟེན་དགོས་ཟེར་བ། དྲན་པ་དམིགས་པ་བརྗེད་འགྲོ་བ་རེད། ཇི་ལྟར་དམིགས་པ་མ་བརྗེད་པ། ཨ་ནི་སེམས་དམིགས་པའི་སྟེང་ལ། དམིགས་པ་ལ་ཕར་ཏིང་ངེ་འཛིན་དམིགས་པ་ལ་གནས་ཐུབ་ཡ་དེ་ཨ་ནི་དྲན་པའི་ཐག་པ་དེ་དཔེ་སྦྱར་འདུག་ཨ་ཟེར་བ། ཤེས་རབ་ལྕགས་ཀྱུ་རི་དབང་ལྟར། ད་ལྕགས་ཀྱུ་ཟེར་མཁན་དེ་ད་ལྕགས་ཀྱུ་བརྗོད་རེད། གླང་ཆེན་བཏུལ་ཡག་གི་ལྕགས་ཀྱུ་དེ་ཨ་ནི་ཤེས་བཞིན་དེ་དཔེ་སྦྱར། ད་འདི་སྐབས་འདིར་ཤེས་རབ་གསུངས་ཤག་ད་འདི་ལ་དེ་ལམ་རིམ་ཆེན་མོ་ནང་ནས་འདི་མང་པོ་འགྲེལ་བཤད་མང་པོ་འདུག་ད་འདི་གང་ག་ཞུས་ནས་ཡོང་ཡ་ཁོ་རང་ཡོད་མ་རེད། ཤེས་བཞིན་ཟེར་མཁན་དེ་ལྕགས་ཀྱུ་ལ་དཔེ་སྦྱར། ད་དེ་འདྲས་སེམས་ཏིང་ངེ་འཛིན་ལ་གནས་པའི་སྐབས་ལ་ཨ་ནི་བྱིང་བ་དང་རྒོད་པ་ཡོང་ནོ་མི་འདུག་ཕར་བྱ་ར་བྱེད་མཁན། བྱིང་བ་དང་རྒོད་པ་ཡོང་གི་ཡོད་ན། ཨ་ནི་ད་པུ་ལིས་ཚོས་དེ་པུ་ལིས་ཚོས་སྲུང་མཁན་འགྲོ་ཞོག་བྱིང་བ་དང་རྒོད་པ་ཡོང་གི་ཡོད་ན་ཁོ་ཤེས་བཞིན་འདི་གིས་བཀག་ནས། བྱིང་བ་དང་རྒོད་པ་ཡོང་མ་བཅུག་པ་བཟོ་མཁན་དེ་འདྲའི་དེ་ལ་ཨ་ནི་ལྕགས་ཀྱུ་དེ་དཔེ་སྦྱར་ནས་ཨ་ནི་ཤེས་བཞིན། ད་ད་ལྟ་འདི་གཙོ་བོ་འདི་ཨ་ནི་ཞི་གནས་ཀྱི་དཔེ་རིས། ད་བྲིས་དགོས་པའི་ཁུངས་འདྲ་བོ་ད་དེ་འདྲ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དབུ་མ་སྙིང་པོའི་སྐོར་དེ་འདྲ་གསུངས་ཤག་ཟེར་བ་དེ་རེད་ཟེར་བ། ད་ནམ་རྒྱུན་ང་ཚོ་ཅིག་ཞི་གནས་སྒོམ་པའི་ཏིང་ངེ་འཛིན་སྒོམ་པའི་སྒང་ལ་ཨ་ནི་དམིགས་པ་དེ། དམིགས་པ་ཨ་ནི་སྤོ་ཡ་ཡོད་མ་རེད་ཟེར་བ། ད་ང་རང་ཚོ་ནམ་རྒྱུན་ད་གནས་སྐབས་གནས་སྐབས་སྒོམ་དགོས་རེད་བ། ཡིན་ནའི་སྐྱོན་ཡོད་མ་རེད། ད་ལྟ་དམིགས་པ་སྤོ་རྒྱུ་ཡོད་མ་རེད་ཟེར་མཁན་དེ། ཨ་ནི་ད་དངོས་གནས་དྲང་གནས་ཞི་གནས་ད་ཅིག་ཆེད་དུ་གཉེར་ནས་ད་ཞི་གནས་སྒྲུབ་མཁན་ཞིག་འདུག་ཨ། འོ་དེ་འདྲའི་ད་སྐབས་གསུང་དགོས། ད་ང་རང་ཚོ་ཅིག་ནམ་རྒྱུན་ཞི་གནས་ཁོ་རང་ལ་ད་དུས་ཚོད་ཞི་གནས་སྒྲུབ་ཡ་ཁོ་རང་ལ་དུས་ཚོད་བཏང་བསྡད་མཁན་རྣལ་འབྱོར་པ། ད་དེ་འདྲས་ལ་ཨ་ནི་ད་ཅིག་དམིགས་པ་གང་གསུང་བ་དེ་ག་ནང་བཞིན་གྱི་མ་གཏོགས་ཨ་ནི་དམིགས་པ་སྤོ་ཡ་ཡོད་མ་རེད་ཟེར་དེ་འདྲས་གསུངས། ཡིན་ན་ང་རང་ཚོ་སྐབས་འདིར་ད་ལྟ་ཅིག་ད་དེ་འདྲའི་ཆ་རྐྱེན་དེ་ཡོང་ཁག་པོ་རེད། ཡིན་ན་ཡང་ང་རང་ཚོ་སྒོམ་པའི་སྒང་ལ་དམིགས་པ་གཅིག་འདྲ་བོ་ཅིག་བརྟན་པོ་བཟུང་བ་ཡིན་ན་ཨ་ནི་སེམས་ལ་ཅིག་ཏིང་ངེ་འཛིན་ལ་ནུས་པ་ཡར་ཆེ་རུ་འགྲོ་ཡ་དང་། ཨ་ནི་དེ་འདྲའི་ཁྱབ་པ་ཡོད་ས་རེད་ཟེར་བ། དཔེར་ན་རྗེ་རིན་པོ་ཆེས་འདི་གསུངས་འདུག་ཟེར་ཏེ། ཤོག་གྲངས་400། ལགས་སོ། 98ནང་ལ། ཁྱད་པར་དུ་གལ་ཆེ་བ་ནི། ཤེས་པ་དང་ཏིང་ངེ་འཛིན་གྱི་དོན་འདྲ་བ་ཞིག་དམིགས་པའི་རིགས་ཀྱི་མི་མཐུན་མང་པོ་སྤོས་ནས། ད་དམིགས་པ་དངོས་གནས་དྲང་གནས་ཅིག་ལྷ་འདྲ་བོ་ཅིག་ཡི་དམ་འདྲ་བོ་ཅིག་དང་སྤྱན་རས་གཟིགས་འདྲ་བོ་ཅིག་སྒོམ་གྱི་ཡོད་ན། ཨ་ནི་ཨ་འོ་ད་སྤྱན་རས་གཟིགས་ང་སྒོམ་ནས་ཀྱི་ང་གཉིད་ལམ་གས་བཏང་གི་མི་འདུག་ང་ལ་རྗེ་བཙུན་སྒྲོལ་མ་གཉིད་ལམ་བཏང་གི་འདུག་ང་རྗེ་བཙུན་སྒྲོལ་མ་སྒོམ་གྱི་ཡིན་བསམ་ནས་ཡང་སང་ཉིན་རྗེ་བཙུན་སྒྲོལ་མ་འདྲ་བོ་ཅིག་སྒོམ། དེ་སྔས་མ་དེ་འདྲ་བྱུང་མྱོང་འདུག་ཡང་རྗེ་བཙུན་སྒྲོལ་མ་སྒོམ་དུས་ཀ་ཡང་ཁོ་གཉིད་ལམ་བཏང་གི་ཡོད་མ་རེད། རྗེ་བཙུན་སྒྲོལ་མ་ཅི་ཡ། ཡང་ལྷ་གཞན་མའི་འདྲ་བོ་གཉིད་ལམ་བཏང་བ་རེད། ཡང་ལྷ་གཞན་མའི་དེ་ང་ལ་གཉིད་ལམ་བཏང་སོང་། ཡང་གཞན་མའི་སྒོམ། དེ་འདྲའི་ཅིག་དམིགས་པ་པོ་གང་བྱུང་མང་བྱུང་སྤོས་པ་ཡིན་ཙང་ཨ་ནི་རྩ་བ་ཉིད་ནས་ད་ཞི་གནས་སྒྲུབ་ཡ་ཕར་བཞག་ནས་ཨ་ནི་ཞི་གནས་སོ་སོའི་རྒྱུད་ལ་ཞི་གནས་སྐྱེ་ཡག་གི་འགལ་རྐྱེན་དུ་འགྲོ་གི་རེད་གསུངས་འདུག་དེ་འདྲ་ཡོད་རེད་དེ། ཐུན་མོང་མ་ཡིན་པའི་དམིགས་པ་སྤོས་ནས་ཟེར། ཏིང་ངེ་འཛིན་བྱེད་པ་རྣམ་པ་ཐམས་ཅད་དུ་མི་རུང་སྟེ། དམིགས་པ་སྤོ་ཡ་ཡོད་མ་རེད། དམིགས་པ་མི་འདྲ་བ་མང་པོ་སྤོས་རྐྱེན་ནི་ཟེར། ཏིང་ངེ་འཛིན་བསྒོམ་པ་ནི་ཞི་གནས་སྒྲུབ་པའི་གེགས་ཆེན་པོར་འགྱུར་ཏེ། འོ་ད་ཏིང་ངེ་འཛིན་སྒོམ་པའི་སྐབས་ལ་ཨ་ནི་དམིགས་པ་འདྲ་མི་འདྲ་དང་པོ་ཅིག་སངས་རྒྱས་སྐུ་འདྲ་བོ་དམིགས། ཡང་དེ་ནས་ཀྱི་ཅིག་ལྷ་འདྲ་བོ་དམིགས། དེ་འདྲའི་ཅིག་དམིགས་པ་སྤོས་པ་ཡིན་ན་ཨ་ནི་ཞི་གནས་སྒྲུབ་ཡག་ལ་ཕར་བཞག་ནས་ཨ་ནི་མ་འོངས་པ་ལ་སོ་སོའི་རྒྱུད་ལ་ཞི་གནས་སྐྱེ་ཡག་གི་འགལ་རྐྱེན་དུ་འགྲོ་གི་རེད། ཡིན་ནའི་དམིགས་པ་དེ་རྩ་བ་ཉིད་ནས་སྤོ་ཡ་ཡོད་མ་རེད་ཟེར་བ། འོ་ལགས། ད་འདི་ནས་ཀྱི། ད་ཞི་གནས་ཀྱི་རྒྱུ་ཟེར་ནའི་འདྲ། ཞི་གནས་ཀྱི་ཐབས་ཟེར་ནའི་འདྲ། ཨ་ནི་སྐབས་འདིར་ད་ཞི་གནས་སྒྲུབ་ཡག་གི་སེམས་གནས་ཐབས་ཀྱི་ཏིང་ངེ་འཛིན་དགུ། ཨ་ནི་འདི་ནས་ཀྱི་ཅིག་འོ་ལགས། སྟོབས་དྲུག་ཨ་ནི་ཡིད་བྱེད་བཞི་ཟེར། ད་གཙོ་བོ་འདྲ་བོ་དེ་ཨ་ནི་སེམས་གནས་ཐབས་ཏིང་ངེ་འཛིན་དགུའི་སྒོ་ནས་ཨ་ནི་ཞི་གནས་སྒྲུབ་ནི་རེད། ད་ལྟ་ནི་ཞི་གནས་ཀྱི་འདིའི་དཔེ་རིས་འདི་ཁོང་ཚོ་སྟོན་ཐུབ་ཀྱི་འདུག་སྐད་གསུངས་དང་། འདུག་འདུག་འདུག་ཁོ་རང་ཚོ་ད་ལྟ་མཐོང་ཐུབ་ཀྱི་ཡོད་ས་རེད་ལགས་སོ། མ་མཐོང་གི་རེད་བ། མཐོང་གི་འདུག་ས། ཨ་ལས། ཨོ་ལགས་སོ། ད་དེ། འདིའི་ཁར་ཏོག་ཙམ་ངོ་འཕྲོད་པ་ཡིན་ན། ཏོག་ཙམ་ངོ་འཕྲོད་ཡག་ག་མེད་འགྲོ་དྲན་གི་འདུག་ར་བ། གཞན་པའི་སེམས་གནས་དེ་ཏིང་ངེ་འཛིན་དགུ་ཟེར་དུས་སྒང་ལ་ང་ཚོའི་རྒྱུད་ལ་ཤེས་པ་དཔེ་ཉི་མ་གཅིག་ལ་བརྒྱ་ཕྲག་སྟོང་ཕྲག་མང་པོ་སྐྱེ་གི་རེད། ད་དེ་ག་རེ་ག་རེ་ཡིན་ན་ཧ་གོ་གི་མ་རེད་ཟེར་བ། ཨ་ནི་སེམས་གནས་དང་ཏིང་ངེ་འཛིན་སྒོ་ནས་ད་དེ་དཔེ་མི་སྲིད་པའི་ད་ལས་དང་པོ་ལ། ད་འདུ་ཚོགས་གང་ག་སྒོ། ཞི་གནས་ཀྱི་ད་སྒོམ་པའི་ཉམས་མྱོང་ཐོན་མཁན། ཨ་ནི་ད་ཅིག་ཁུངས་གཏུགས་ས་དེ་ཡང་ཨ་ནི་ཅིག་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ད་འདི་ཁུངས་གཏུགས་སོང་། ད་འདི་ནས་ཀྱི་མ་ཡིན་བ་ཙང་ཏོག་ཙམ་སེམས་ལ་ཕན་པོ་འགྲོ་ཡོད་བསམ་གྱི་འདུག་ཟེར་བ། ད་གཙོ་བོ་འདིའི་སྐབས་སུ་ཞི་གནས་སྒྲུབ་པ་ལ་རྩ་བའི་གི་ད་ཅིག་ཞི་གནས་སོ་སོའི་རྒྱུད་ལ་སྐྱེ་བ་ལ་བར་ཆད་མང་པོ་ཅིག་ཡོད་ཟེར་བ། ཡིན་ནའི་གི་གཙོ་བོ་འདྲ་བོ་ད་གཞུང་ནང་མ་གསུང་ཡ་ཆེ་བ་ཨ་ནི་བྱིང་བ་དང་རྒོད་པ་གཉིས་གསུང་གི་རེད་ཟེར་བ། ད་སྐབས་འདིར་བྱིང་རྒོད་གཉིས་ཏེ། རོབ་ཞུ་བ་ན། རྒོད་པ་ཟེར་མཁན་དེ་ཨ་ནི་རྒོད་པ་ཕྲ་རགས་གཉིས་བྱས། རྒོད་པ་རགས་པ་ཟེར་མཁན་དེ་ང་རང་ཚོ་གི་ཏིང་ངེ་འཛིན་དེ་ཕར་དམིགས་པ་གནས་པ་ལ་ཨ་ནི་གནས་མ་བཅུག་མཁན་ཕར་སེམས་དེ་གཞན་ལ་འཕྲོ་འགྲོ་མཁན། དཔེར་ན་སངས་རྒྱས་སྐུ་འདྲ་བོ་ཅིག་ལ་སེ་ཀན་གཅིག་བཞག་པ་ན་ཡང་ཕར་སེམས་དེ་ཕར་མར་ཀེ་ཊི་དང་ཨ་ནི་ཅིག་བུམ་པ་ཀ་བ་མེ་ཏོག་ཀ་བ་འཕྲོ་འགྲོ་མཁན། འོ་དེ་འདྲས་དེ་ལ་ཨ་ནི་རྒོད་པ་རགས་པ་ཟེར་ལབ་དགོས་རེད་ཟེར་བ། ད་རྒོད་པ་ཕྲ་མོ་ཟེར་མཁན་དེ་སེམས་དམིགས་པ་ལ་གནས་ན་ཡང་90%གནས་ན་ཡང་ཡང་10%འདྲ་བོ་ཅིག་ཟུར་ནས་མར་ཅིག་སེམས་ཁྱུག་ཁྱུག་ཤོར་འགྲོ་མཁན་ཡོང་འདུག་བ། དེ་འདྲས་དེ་ལ་ཨ་ནི་རྒོད་པ་རགས་པ་ཟེར་ཞུ་དགོས་རེད་ཟེར་བ། ད་བྱིང་བ་རགས་པ་ཟེར་མཁན་བྱིང་བ་རགས་པ་ཟེར་མཁན་དེ་ཨ་ནི་ཅིག་ཏིང་ངེ་འཛིན་ཕར་དམིགས་པ་ལ་ཡག་པོ་གནས་ན་ཡང་ཨ་ནི་ཅིག་ཕར་དམིགས་པ་དེ་གསལ་ཆ་མེད་པ། གསལ་པོ་ཅིག་མེད་པ། འོ་དེ་འདྲའི་སྐབས་ཅིག་ལ་ཨ་ནི་བྱིང་བ་རགས་པ་ཟེར་ལབ་དགོས་རེད། བྱིང་བ་ཕྲ་མོ་ཟེར་མཁན་དེ་ད་གནས་ཆ་དང་གསལ་ཆ་གཉིས་ཀ་ཡག་པོ་ཡོད་ན་ཡང་ཨ་ནི་ཅིག་དམིགས་པ་དེ་ལ་དེ་ནས་དམིགས་པ་དེ་ལ་དམ་ཧྲིལ་མ་ཡིན་པ་དམིགས་པ་དེ་ལྷོད་འགྲོ་ཡ། ཨ་ནི་དམིགས་པ་དེ་ལ་ངར་མེད་པ་དེ་འདྲའི་སྐབས་ལ་ཨ་ནི་བྱིང་བ་ཕྲ་མོ་ཟེར་ལབ་དགོས་རེད། བྱིང་བ་ཕྲ་མོ་ཟེར་མཁན་དེ་ལ་ཨ་ནི་དགེ་བ་ཡང་ཡོད་རེད། ཨ་ནི་ལུང་མ་བསྟན་གཉིས་ཀ་ཡོད་རེད་ཟེར་བ། བྱིང་བ་ཕྲ་མོ་ཨ་ནི་བོད་ལ་ རྗེ་རིན་པོ་ཆེ་མ་ཕེབས་གོང་ལ་ཨ་ནི་བོད་ལ་མཁས་པའི་དབང་པོ་མང་པོ་ཅིག་ཨ་ནི་བྱིང་བ་ཕྲ་མོ་དང་ཞི་གནས་འཁྲུགས་ནས་འཁྲུལ་ནས་དེ་འདྲ་བྱུང་བ་རེད། ཁོ་ཞི་གནས་བྱིང་བ་ཕྲ་མོ་ཟེར་མཁན་ངོ་བོར་གྱུར་པའི་དགེ་བ་ཡོད་རེད་བ། དེ་འདྲའི་འཁྲུལ་ནས་སྒོམ་མཁན་བྱུང་བ་རེད་ཟེར་བ། ད་རྒོད་པ་ཟེར་མཁན་དེ་ཕྲ་རགས་གཉིས་ཀ་ཁོ་དམིགས་པ་འདོད་ཡོན་ལྔ་ལ་དམིགས་ནས་ཞེན་ཆགས་དབང་གིས་ཡིན་པ་ཡིན་ཙང་ཨ་ནི་ཁོ་ཉོན་མོངས་ཀྱི་ཆར་གཏོགས། རྒོད་པ་ཟེར་མཁན་དེ་ག་དུས་ཡིན་ནའི་ག་ད་ཁོ་ཉོན་མོངས་འདོད་ཆགས་ཀྱི་ཆར་གཏོགས་ཆགས་ཡོད་རེད། ད་དེ་ནས་ཀྱི་ད་ལྟ་ཞི་གནས་ཀྱི་དཔེ་རིས་དེ་རེད་བ། རྩ་བའི་གི་ད་ཞི་གནས་ཀྱི་དཔེ་རིས་འདི་ལ་མ་གིའི་གླང་ཆེན་ག་ཚོད་འདུག་གླང་ཆེན་11་ཡིན་ནི་ཡོད་རེད་ཟེར་བ། གླང་ཆེན་11་། ཨ་ནི་འདུག་ཁུག་པ་དྲུག་ཡོད་རེད། ཁུག་པ་དྲུག་གིས་ག་རེ་མཚོན་ཟེར་ན་ཨ་ནི་སྟོབས་དྲུག་མཚོན་གྱི་རེད་ཟེར་བ། སྟོབས་དྲུག་དང་པོ་ཐོས་པའི་སྟོབས། ཨ་ནི་བསམ་པའི་སྟོབས། ཨ་ནི་དེ་ནས་ཀྱི་དྲན་པའི་སྟོབས། ཤེས་བཞིན་སྟོབས། བརྩོན་འགྲུས་སྟོབས། ཡོངས་སུ་འདྲིས་པའི་སྟོབས། མཚོན་དོན་འདི་རེད་ཟེར་བ། ད་འདི་ནས་མ་གིའི་ཁང་པ་མཐོ་ས་གསུམ་བྱེད་ཆོག་རེད། འདི་ན་ཤར་གྱི་འདུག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 ་ཡོད་ཀྱི་རེད་རྒན་ལགས། ང་རང་ཚོ་དཔེ་རིས་དེ་གཅིག་པ་རེད། ལགས་སོ། ཁང་པ་མཐོ་ས་གསུམ་དེ། ཁང་པ་མཐོ་ས་གསུམ་དེ་ཨ་ནི་ག་རེ་མཚོན་དགོས་ཟེར་ན། རྩ་བའི་གི་ད་མི་སྒོམ་སྒྲུབ་ཁང་། སྒོམ་རྒྱག་ས་སྒོམ་སྒྲུབ་ཁང་། རྩ་བའི་གི་ང་རང་ཚོ་ད་ཞལ་ཐང་དང་དེ་འདྲའི་བྲིས་དུས་སྒང་ལ་ཅིག་ཨ་ནི་ཅིག་ལྷ་དང་དེ་འདྲའི་ཅིག་མང་པོ་བྲིས་ཀྱི་འདུག་ཟུར་ལ་བླ་མ། ད་ད་ལྟ་གི་ཞི་གནས་དཔེ་རིས་ནང་ལ་གཙང་མ་གཙང་རྐྱང་། ཨ་ཡིན་ཟེར་ན་ཁ་སང་དེ་ཡ་གི་མཐུན་པའི་གནས་ན་ཟེར་བ། ཨ་ནི་ཅིག་ས་བཟང་བ་གནས་བཟང་བ། ཨ་ནི་ཞི་གནས་སྒོམ་ས་གནས་ཀྱི་སྒྲུབ་ཁང་དེ་ཡང་ཨ་ནི་ཅིག་སྐད་ཅོར་ལ་སོགས་པ་ཨ་ནི་དེ་མང་པོ་ཅི་གང་མེད་པ། ཨ་ནི་གཙང་མ་ཅིག་དགོས་ཡ་དེ་འདྲས་མཚོན་དགོས་རེད་ཟེར་བ། དགེ་བཤེས་ལགས་ཀྱིས་ཁུག་ཀྱོག་དྲུག་ཟེར་དེ་ལམ་ཁ་ཁོ་རང་ཁུག་འགྲོ་ཡ་དེ་དེ་རེད་པས། ཁུག་དྲུག་འདུག་ཁུག་ཁུག་འདུག་ཟེར་རོ། ལགས་ལགས་ལགས་ལགས། ད་དེ་ནས་ཁང་པ་མཐོ་ས་གསུམ་དེ། ཨ་ནི་ཞི་གནས་སྒོམ་ཁང་བྱས། མཐོ་ས་དང་པོ་དེ་གི་འདོད་པ་བྱས། ཨ་ནི་བར་པ་དེ་གི་གཟུགས་ཁམས་བྱས། ཐ་མ་དེ་གི་གཟུགས་མེད། ད་ཏིང་ངེ་འཛིན་དེ་འདྲའི་ཞིག་གྲུབ་སོང་ན་ཨ་ནི་ཞི་གནས་ཐོབ་སོང་ན། ཨ་ནི་ཞི་གནས་ཐོབ། ཨ་ནི་བསམ་གཏན་དང་འདོད་པ་དང་ཨ་ནི་གཟུགས་མེད་ཀྱི་ཨ་ནི་སེམས་ཏིང་ངེ་འཛིན་སྒྲུབ་ཡ་དེ་འདྲའི་གི་ད་མཚོན་དོན་འགྲུབ་ཡིན་ས་རེད། ད་དེ་ནས་དགེ་སློང་ཞིག་འདུག་དགེ་སློང་དེ་ཨ་ནི་ཞི་གནས་ད་སྒོམ་མཁན་གང་ཟག་རྩ་བའི་འདི་ལ་དགེ་སློང་བྲིས་འདུག་མཚོན་དོན་ཙམ་ཞིག་མ་གཏོགས་ཅིག་ཡིན་གཅིག་མིན་གཅིག་ཞི་གནས་སྒོམ་མཁན་ལ་དགེ་སློང་ཡིན་པའི་ཁྱབ་པ་ཡོད་མ་རེད་ཟེར་བ། ང་རང་ཚོ་སྐྱེས་པ་ཕོ་མོ་སུ་ཡིན་ནའི་ཞི་གནས་སྒོམ་ཆོག་གི་རེད། དེ་མཚོན་དོན་འདྲ་བོ་ཞིག་རེད་ཟེར་བ། ད་དགེ་སློང་དེ་གི་ལག་པ་ནས་ལྕགས་ཀྱུ་བྱས། ལྕགས་ཀྱུ་དེ་གི་ཤེས་བཞིན་མཚོན་དོན་རེད་ཟེར་བ། ཡིན་པ་མཚོན་དོན་བྱས། ཨ་ནི་ཞགས་པ་ཐག་པ་འདུག་བ། འདི་དེ་ཨ་ནི་དྲན་པ། ང་རང་ཚོ་ཞི་གནས་སྒྲུབ་པ་ལ་ཨ་ནི་དྲན་པ་དེ་ཤེས་བཞིན་གཉིས་དེ་དཔེ་མི་སྲིད་རྒྱུན་མཐུད་ནས་མར་བསྟེན་དགོས་ཡ་མཚོན་དགོས་རེད་ཟེར་བ། ད་འདི་ལ་ལྟ་ན་དགེ་སློང་དེ་ད་ཞི་གནས་སྒོམ་པ་པོའི་གང་ཟག་བྱས། ཨ་ནི་ད་གླང་ཆེན་འདུག་ཨ། གླང་ཆེན་དེ་སོ་སོ་གི་སེམས་མཚོན་དགོས་ཟེར་བ། གླང་ཆེན་དེ་སོ་སོའི་སེམས་བྱས། གླང་ཆེན་དེ་སྔོན་ལ་སྤྲེའུ་འདུག་ཨ། སྤྲེའུ་ནག་པོ་ཞིག་འདི་དེ་རྒོད་པ་མཚོན་དགོས་རེད་ཟེར་བ། ད་སོ་སོ་སྒོམ་པ་པོ་ལ་རང་དབང་མེད་པར་སེམས་དེ་རྒོད་པའི་གི་ཕར་ཁྲིད་འགྲོ་གི་འདུག་ཨ། རྒོད་པ་ཟེར་མཁན་ད་དམིགས་པ་ལ་རྩེ་གཅིག་ཏུ་གནས་མ་ཉན། རྩེ་གཅིག་ཏུ་གནས་ན་ཡང་ཁོ་སེམས་འཕྲོ་འགྲོ་མཁན་ཅིག་ཡོང་གི་འདུག་འདི་ལ་རྒོད་པ་ཟེར་ལབ་དགོས་རེད། འོ་དེ་བྱས། ཨ་ནི་དེ་དཀྱིལ་དེ་ལ་ཆུ་ཅིག་ཡོད་རེད། ཆུ་དེ་ཕ་རོལ་དེ་ལ་ཨ་ནི་སོ་སོ་གི་སེམས་གླང་ཆེན་དེ་བྱས། ཚུ་རོལ་དེ་ལ་ཨ་ནི་སོ་སོ་ཞི་གནས་སྒོམ་པ་པོ་བསྟེན་གྱི་གང་ཟག་ད་འདི་མཚོན་དོན་ག་རེ་ཟེར་ན། ང་རང་ཚོ་ད་ལས་དང་པོ་བ་འདི་འདྲས་ཀྱིས་སོ་སོ་ལུས་གནས་ས་དེ་ལ་སེམས་རྩ་བ་ཉིད་ནས་གནས་མ་ཐུབ་པ། དཔེར་ན་ལུས་འདྲ་བོ་ཅིག་ལས་ཁུངས་ནང་ལ་རྐུབ་བཀྱག་ག་གནས་བསྡད་ན་སེམས་པ་གནམ་གྲུ་ནང་ཤར་འགྲོ་གི་རེད། གནམ་གྲུ་ནང་ད་ག་བ་ག་སར་རྒྱུག་འགྲོ་གི་འདུག་ཨ། བྱས་ཙང་དེ་འདྲས་ཡིན་པ་ཙང་སོ་སོ་ལས་དང་པོའི་སྐབས་སུ་སོ་སོའི་སེམས་དེ་རང་དབང་མ་ཐོབ་པ། ལུས་གནས་ས་དང་སེམས་མ་གནས་པ་འདི་འདྲས་མཚོན་དོན་རེད་ཟེར་བ། འོ་དེ་མཚོན་ཆ་དེ་ག་རེ་བཞག་ཡོད་རྒན་ལགས། གསལ་པོ་ཆགས་མ་སོང་། དཀྱིལ་དེ་ཆུ་ཅིག་འདུག་བ། ཆུ་འདུག་ཨ་ལས། འོ་དེ་ཆུ་དེ་ཚུ་རོལ་དེ་ལ། འོ་དེ་ལ། ཆུ་དེ་ཚུ་རོལ་དེ་ལ་ཨ་ནི་སྒོམ་པ་པོ་གང་ཟག་བྱས། ཕར་ཕྱོགས་དེ་ལ་སོ་སོ་སེམས་གླང་ཆེན་མི་འདུག་འདུག་འདུག་འོ་དེ་བྱས་ཙང་སོ་སོ་སེམས་གནས། སོ་སོ་ལུས་གནས་ས་དེར་སེམས་དེ་གནས་ཐུབ་ཀྱི་མ་རེད་ཟེར་བ། ལགས་སོ། ཁོ་གཉིས་བར་དུ་ལ་ཅིག་ད་འབྲེལ་བ་མེད་རྒྱུ། སེམས་དང་ལུས་བར་དུ་འབྲེལ་བ་མེད་རྒྱུ་འདྲ་ཞིག་བར་ཐག་འདྲ་བོ་ཆོད་རྒྱུ་དེ་ཆུ་དེ་ཕར་ཕྱོགས་འདུག་ཨ། ཨ་ལས་ལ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 གས་སོ། སོ་སོ་ང་ཚོ་ད་ལུས་དེ་ཅིག་རྐུབ་བཀྱག་སྒང་ལ་ལས་ཁུངས་ནང་གནས་ནས་སེམས་དེ་གནམ་གྲུ་ནང་ལ་འགྲོ་དང་མར་ཀེ་ཊི་ག་བ་ག་ས་ལ་ཕར་ཤོར་འགྲོ་གི་འདུག་ཨ་ཟེར་བ། ལགས་སོ་ལགས་སོ། འོ་ཡ། ད་འདི་ནས་ཀྱི་གླང་ཆེན། གླང་ཆེན་དེ་སོ་སོ་གི་ད་སེམས་དེ། ད་གླང་ཆེན་དེ། མདོག་ནག་པོ་དེ། ད་འདི་ལ་དེ་བཤད་ཚུལ་མི་འདྲ་བ་འདུག་མཁས་པ་ཚོ་གིས། གླང་ཆེན་གྱི་མདོག་ནག་པོ་དེ་གིས་ཨ་ནི། སེམས་དམིགས་པ་ལ། ཕར། མི་གནས་པ་མཚོན་དོན་རེད། གནས་ཆ་མེད་པ་མཚོན་གྱི་ཡོད་རེད་གསུངས་འདུག་ཨ། སེམས། མདོག་ནག་པོ་དེ་བས་གླང་ཆེན་ཁོ་རང་དེ་སོ་སོ་གི་ད་སྒོམ་པ་པོའི་སེམས་མཚོན་བྱེད། གླང་ཆེན་དེ་གི་མདོག་ནག་པོ་དེ་ཨ་ནི་དམིགས་པ་ལ་གནས་ཆ་མེད་པ་མཚོན་གྱི་རེད་ཟེར་བ། ད་འདི་ནས་ཀྱི་གླང་ཆེན་དང་པོ་འདི་གི་ཨ་ནི་ག་རེ་ཟེར། སེམས་གནས་དང་ཏིང་ངེ་འཛིན་དང་པོ་ནང་དུ་འཇོག་པ་ཟེར་མཚོན་དེ་རེད་ཟེར་བ། གང་ཡིན་ཟེར་ན་གླང་ཆེན་དེ་ཞིག་ད་ཁོ་གླང་ཆེན་སྨྱོན་པ་དེ་སེམས་མཚོན་དེ་རོ། ཁོ་ག་བ་ག་སར་རྒྱུག་འགྲོ་འདུག་ང་ཚོ་སེམས་དེ་ག་བ་ག་ས་ལ་ཤོར་འགྲོ་འདུག་དེ་ག་ནང་བཞིན་གྱི་ནང་དུ་འཇོག་པའི་སེམས་གནས་དང་པོ་ནང་དུ་འཇོག་པའི་སྐབས་སུ། དཔེར་ན་ཏིང་ངེ་འཛིན་དམིགས་པ་ལ་འཁྱུག་འཁྱུག་སུ་མ་ཐུབ་གོ། འཇུག་ཐུབ་ཀྱི་མ་རེད། གནས་ཐུབ་ཀྱི་མ་རེད། ཁོ་བྱིང་བ་དང་རྒོད་པའི་དབང་གིས་ཡང་སེམས་དམིགས་པ་ལ་ཤོར་འགྲོ་གི་འདུག་འོ་དེ་མཚོན་ནི་རེད་ཟེར་བ། ད་དེ་ལམ་ཁ་འགྲོ་འདུག་ལམ་ཁ་འགྲོ་བ་དཀའ་བོ་ཅིག་ད་དེ་ཨ་ནི་སེམས་གནས་དང་ཏིང་ངེ་འཛིན་བསྒོམས་ནས་གཅིག་ལ་ཡར་རྒྱས་ཡར་རྒྱས་འགྲོ་ནས་ཡར་ཨ་ནི་ཅིག་ཞི་གནས་ཀྱི་འགྲོ་ས་ལམ་ཁ་ཡིན་པའི་སྐད་ཆ་རེད་ཟེར་བ། མཚོན་དོན་འགྲོ་ཟེར་བ། འོ། ད་འདི་ནི་མེ་ལྕེ་འཁྲུགས་འོ་དེ་མེ། མེ་འབར་དེ་ཉིད་དྲུག་ཅིག་ཡོད། དྲུག་ད་བཞི་ལྔ་ཅིག་ཡོད་རེད། འདི་འདྲས་ཀྱི་ག་རེ་མཚོན་འདུག་ཟེར་ན། ཨ་ནི་ད། སེམས་གནས་དང་པོ་བཞི་གཉིས་པ་གསུམ་པ་བཞི་པ་ལྔ་པ་དེ་འདྲའི་སྐབས་ལ་ཨ་ནི། འབད་རྩོལ་ཤུགས་ཆེན་པོ་བྱེད་དགོས་པ། ཨ་ནི་དྲན་པ་དང་ཤེས་བཞིན་གཉིས་རྒྱུན་མཐུད་ནས་ཕར་ཅིག་ད་ཞི་གནས་སྒྲུབ་ཡ་ལ། ཨ་ནི་ཅིག་རྩོལ་བ་ཤུགས་ཆེན་པོ་མཚོན་དགོས་རེད་ཟེར་བ། ད་མདོར་བསྡུས་མདོར་བསྡུས་ད་འདི་ཡང་། དུས་ཚོད་འདང་ས་མ་རེད། ད་འདི་ནས་ཀྱི་གླང་ཆེན་གཉིས་པ་དེ་ག་རེ། གླང་ཆེན་གཉིས་པའི་སྐབས་སུ་ཨ་ནི་སེམས་ག་རེ་རྒྱུན་དུ་འཇོག་པ། ད་ད་ཅི་གི་གླང་ཆེན་དང་པོའི་སྐབས་སུ་ནང་དུ་འཇོག་པའི་སྐབས་སུ་སེམས་དམིགས་པ་ལ་དཔེ་རྩེ་གཅིག་ཏུ་ཁྱུག་ཁྱུག་ཙམ་གནས་ཐུབ་ཀྱི་མ་རེད་ཟེར་བ། དཔེ་བྱིང་བ་གི་བྱིང་བ་རྒོད་པ་རྒོད་པ་དེ་སྤྲེའུ་དེ་གིས་ཁྲིད་འགྲོ་གི་འདུག་སྤྲེའུ་ནག་པོ་དེ་གིས་སེམས་གླང་པོ་ཆེ་ཁྲིད་འགྲོ་གི་འདུག་གནས་ཐུབ་ཀྱི་མ་རེད། ད་འདི་ནས་ཀྱི་ཏེས་ཡ། ད་འདིའི་སྐབས་སུ་གཙོ་བོ་སྟོབས་དྲུག་གི་ནང་ཐོས་བསམ་ཐོས་པའི་སྟོབས། ཐོས་པའི་སྟོབས་རེད་བ། ཅིག་ཨ་ནི་དཔེ་བཀའ་བསྟན་བཅོས་ལ་ཐོས་བསམ་བྱས་ནས་དེ་འདྲའི་གི་དོན་ཐོས་པའི་སྟོབས་ཙམ་གྱིས་ད་བྱུང་གི་རེད། ད་འདི་ནི་གླང་ཆེན་གཉིས་པ་འདུག་བ། འདིའི་སྐབས་སུ་ཨ་ནི་སེམས་གནས་དགུ་གི་ནང་ནས་རྒྱུན་དུ་འཇོག་པ་ཟེར་བ། ད་ཏོག་ཙམ་སེམས་དམིགས་པ་ལ་གནས་ཡ་ལ་ཏོག་ཙམ་ཅིག་རྒྱུན་རིང་པོ་འདྲ་བོ་གནས་ཐུབ་པ་ཡིན་ཙང་། ཨ་ནི་གླང་ཆེན་འདི་གི་ཡ་ཨམ་ཅོག་འདྲ་བོ་ཏོག་ཙམ་དཀར་པོ་འདྲ་བོ་ཆགས་འོང་འདུག་བ། འདི་ག་རེ་ཟེར་ན་ཕར་གནས་ཆ། གནས་ཆ་ཏོག་ཙམ་གསལ་པོ་ཆགས་ཡ། སེམས་དམིགས་པ་ལ་ད་ཅི་ཁྱུག་ཙམ་གནས་ཐུབ་མ་སོང་། ད་རྒྱུན་དུ་ད་ཅི་སྐར་མ་1་འདྲ་བོ་གནས་པ་ཡིན་ན། སེམས་གནས་དང་པོའི་སྐབས་སུ། ད་སེམས་གནས་གཉིས་པ་རྒྱུན་དུ་འཇོག་པའི་སྐབས་སུ་ཨ་ནི་སྐར་མ་5་འདྲ་བོ་གནས་ཡ་གི། དེ་འདྲའི་གི་ད་གནས་ཐུབ་ཡ་གི་གསལ་ཆ་ཅིག་བརྟན་པོ་ཆགས་འགོ་དེ་ཨ་ནི་དཀར་པོ་ཅིག་སྤྲེའུ་རྔན་དེ་དཀར་པོ་དཀར་པོ་དེ་འདྲའི་ཆགས་ཡ་གི་ད་མཚོན་དོན་རེད་ཟེར་བ། ད་འདི་ནས་ཀྱི་གླང་ཆེན་གསུམ་པ་རྒྱུན་དུ་འཇོག་པ་བརླན་ཏེ་འཇོག་པ་ཟེར་བ། ད་ཏིང་ངེ་འཛིན་དགུ་གི་ནང་དུ་ཏིང་ངེ་འཛིན་གསུམ་པ་དེ་བརླན་ཏེ་འཇོག་པ། བརླན་ཟེར་ཡིན་ང་ཚོ་དཔེ་ཆ་གཞུང་ཆེན་མོའི་དཔེ་བཞག་འདུག་བ། དཔེར་ན་དུག་ལོག་ཅིག་རལ་བ་ཡིན་ན་འདི་ལ་རླན་པ་རྒྱག་ཡ། དུག་ལོག་ཅིག་རལ་སོང་ཡང་བསྐྱར་ཅིག་རལ་འདུག་ཅིག་རླན་པ་རྒྱག་ཡ་ཡོང་འདུག་བ། འོ་དེ་ནང་བཞིན་གྱི་ད་ཅི་གི་སེམས་གནས་གཉིས་པའི་སྐབས་སུ་རྒྱུན་དུ་ཏོག་ཙམ་སྐར་མ་5་སུ་རྒྱུན་དུ་འཇོག་ཐུབ་རེད་བ། ད་དེ་ནས་སེམས་གནས་གསུམ་པའི་སྐབས་སུ་བརླན་ཏེ་འཇོག་པ་ཟེར་ན། ལམ་སང་དམིགས་པ་ཤོར་ན་ཡང་ཡང་བསྐྱར་དྲན་པའི་སྟོབས་ཀྱིས། དྲན་པའི་སྟོབས་ཀྱིས་དམིགས་པ་ཡང་བསྐྱར་ཕར་མགྱོགས་པོ་མགྱོགས་པོ་འཇུག་ཐུབ་ཡ་རེད་བ། བརླན་ཏེ་འཇོག་པ། ད་དེའི་སྐབས་སུ་ཨ་ནི་དེ། དགེ་སློང་དེ་གི་ད་འདི་ཞགས་པ་ཐག་པ་དེ་འདུག་ས་གླང་ཆེན་གྱི་སྐེ་ལ་འདུག་གཡོ་བ་འགྲོ་བྱས། ཨ་ནི་གླང་ཆེན་དེ་མར་ཁ་ལོག་བསྡད་དེ། ད་དེའི་སྐབས་སུ་ཨ་ནི་ཅིག་སེམས་དེ་རྒོད་པའི་དབང་དུ་ད་ཞེ་དྲག་མ་ཤོར་བ་ཏོག་ཙམ་ཅིག་ཞི་གནས་ག་ས་དེ་ད་འདི་ཏིང་ངེ་འཛིན་སྒོམ་པ་པོའི་གང་ཟག་ལ་ཏོག་ཙམ་ད་ཅིག་རང་དབང་ཐོབ་པ་འདྲ་བ་ཅིག་སེམས་དེ་གང་བྱུང་མ་བྱུང་ཕར་འཕྲོ་མ་བཅུག་པ། སོ་སོ་སྒོམ་པ་པོའི་གང་ཟག་ལ་ཏོག་ཙམ་སེམས་དེ་ཁ་ལ་ཉན་པོ་རང་དབང་ཐོབ་པ་འདྲ་བ་ཅིག་ད་མཚོན་དོན་ཡིན་ས་རེད་ཟེར་བ། གླང་ཆེན་དེ་མར་ཕར་འགྲོ་བ་ལོག་ནས་དེ་འདུག་ཁོ་ཞགས་པ་འདྲ་བ་བརྐྱངས་ནས། ད་དེ་ནས་ཀྱི་བརླན་ཏེ་འཇོག་པ། སེམས་གནས་གསུམ་པ་བརླན་ཏེ་འཇོག་པའི་གླང་ཆེན་དེ་སྒང་ལ་རི་བོང་འདུག་ཨ། འདི་རི་བོང་དེ་ག་རེ་མཚོན་དོན་རེད་ཟེར་ན་བྱིང་བ་མཚོན་དོན་རེད། བྱིང་བ་རེད་བ། བྱིང་བའི་མཚོན་དོན་བྱེད། བྱིང་བའི་མཚོན་དོན་བྱེད། རྩ་བའི་གི་ཨ་ནི་དེ་འདྲ་ཡིན་གཅིག་མིན་གཅིག་བྱས་རི་བོང་བཞག་དགོས་མི་འདུག་ཨ། སེམས་ཅན་འདྲ་མི་འདྲ་བྱིའུ་སྙིང་རྗེ་པོ་དེ་འདྲ་བཞག་ཡོད། འགྲིག་གི་རེད་བ་ཟེར་ན་ཡང་དེ་འགྲིག་གི་མ་རེད། ཁོ་དགོས་པ་རྒྱུ་མཚན་ཡོད་རེད་ཟེར་བ། རི་བོང་ཟེར་མཁན་དེ་སྤྱིར་བཏང་ང་ཚོ་གཞུང་ནང་ད་སྤྱིར་བཏང་ག་རེ་ཡིན་མིན་ཧ་མ་སོང་། འཇིག་རྟེན་ཐ་སྙད་ལ་གཞུང་ནང་ལ་ཡིན་ན་ཨ་ནི་རི་བོང་ཟེར་མཁན་དེ་ད་ཁོ་ཁ་ལག་རྩྭ་ཟས་ཆུ་འཐུང་འདི་འདྲས་ཀྱི་སྐབས་མ་ཡིན། འོ་གཉིད་ཞིག་ཁུག་བསྡད་ཀྱི་རེད་ཟེར་བ། འོ་དེ་འདྲས་ཡིན་བ། ཨ་ནི་བྱིང་བ་ཟེར་མཁན་དེ་ཁོ་ག་དུས་ཡིན་ནའི་གི་ཅིག་ད་རི་བོང་འོ་དེ་རི་བོང་མཚོན་དོན་བྱེད། ཨ་ནི་ད་ལྟ་སྤྲེའུ་དེ་རེད་བ། སྤྲེའུ་འདི་རྒོད་པ་མཚོན་དོན་ག་རེ་ཟེར་ན། ཨ་ནི་ཅིག་སེམས་ཅན་འདྲ་མི་འདྲ་ཡོད་ར། སྙིང་རྗེ་པོ་འདི་འདྲས་བཞག་མ་ཡིན་གཅིག་མིན་གཅིག་སྤྲེའུ་བཞག་པ་ག་རེ་ཟེར་ན། སྤྲེའུ་ཟེར་མཁན་དེ་གོ། ཅིག་རི་དྭགས་ཀྱི་ནང་ནས་ཏོག་ཙམ་ཅིག་གཟུགས་པོ་སྒུར་རྒྱ་རྒྱག་མཁན། གཟུགས་པོ་སྒུར་རྒྱ་རྒྱ་ཆེ་ཤོས་འདྲ་བོ་ཅིག་ད་སྤྲེའུ་ཁོ་འདི་ཚོ་མི་འདུག་ཨ། སྤྲེའུ་ཟེར་མཁན་འདུག་ཨ། དེ་འདྲས་ཀྱི་མཚོན་དོན་ཆེད་དུ་ཨ་ནི། ད་ལྟ་དེ་སྤྲེའུ་བཞག་ཡས་ཅིག་དགུ་པའི་མཚོན་དོན། དགུ་པ་ཟེར་མཁན་དེ་ཁོ་སེམས་དམིགས་པ་ལ་ཏོག་ཙམ་ཡང་ཕྱི་ལོགས་ཤོར་འགྲོ་གི་ར། དམིགས་པ་ག་བ་ག་ས་ལ་ཁོ་མཚོན་དོན་བྱེད། ཨ་ནི་གླང་ཆེན་དེ་ང་ཚོ་སེམས་དེ། ཡིན་གཅིག་མིན་གཅིག་གླང་ཆེན་མཚོན་དོན་ག་བཞག་པ་རེད་ཟེར་བ། ཨ་ནི་དེང་སང་འཛམ་བུ་གླིང་ན་ད་ཁྱི་ལ་དགའ་བོ་ཞེ་པོ་ཅིག་ཡོད་ར། ཁྱི་ཟེར་སྙིང་རྗེ་བོ་རེད་བ། ཁྱི་འདྲ་བོ་དང་དེ་འདྲས་བཞག་ན་འགྲིག་གི་རེད་ཟེར། དེ་ཡང་ཁོ་རང་རྒྱུ་མཚན་ཅིག་ཡོད་རེད་ཟེར་བ། གླང་ཆེན་ཟེར་མཁན་དེ་ད་རི་དྭགས་ནང་གི་སྟོབས་ཆེ་ཤོས་ཁོ་ཡིན་པ་ཡིན་ཙང་ན། ཨ་ནི་ཁོ་སྟོབས་ཆེན་མོ་ཁོ་ཡིན་ཙང་ཨ་ནི་བཏུལ་ཡང་ཁོ་ཏོག་ཙམ་ཁག་པོ་འདྲ་བོ་ཅིག་བཏུལ་ཁག་པོ་ཅིག་རེད་བ། ད་ལྟ་ཅིག་ད་དེ་འཛམ་བུ་གླིང་གླང་ཆེན་འདིར་འདུག་ཨ། ཁོ་བཏུལ་ཡ་དེ་ལ་ལྕགས་ཀྱུ་དང་ཞགས་པ། ཨ་ནི་གླང་ཆེན་དེ་ཡག་པོ་བཏུལ་ཐུབ་སོང་ན་ཁོ་ལ་ལས་ཀ་ག་རེ་བསྐུར་གི་འདུག་ཨ། དེ་ག་ནང་བཞིན་ང་རང་ཚོ་སེམས་དེ། དཔེར་ན་མི་གཅིག་གི་སེམས་སྡུག་ཅག་དབང་གིས་ཨ་ནི་འཛམ་བུ་གླིང་ལ་གནོད་སྐྱོན་བྱུང་ཡོང་འདུག་ཨ། དཔེར་ན་དམག་རྒྱབ་ཟེར་མཁན་འདུག་ད་མི་གཅིག་གིས་ཁོ་ཚིག་གཅིག་ལབ་མ་ལབ་ག་ཅིག་རེད་འདུག་ཨ། ད་དམག་རྒྱབ་ཟེར་ན་ལམ་སང་རྒྱབ་ཆོག་ཆོག་མི་གཅིག་གིས་དམག་མ་རྒྱབ་མཚམས་བཞག་ན་བཞག་ཆོག་ཆོག་ད་གཙོ་བོ་གི་མི་དེ་གི་ལུས་ངག་ཀུན་སྤྱོད་ཀྱི་སེམས་ལ་རག་ལས་འདུག་བ། དེ་འདྲའི་གི་གླང་ཆེན་དེ་གི་སྨྱོན་པ་དེ་ནི་གནོད་སྐྱོན་ཆེན་པོ་བཟོ་ཡ་དང་ང་ཚོ་གི་སེམས་དེ་མ་རུངས་པ་དེ་གི་ཅིག་ད་ཕན་ཚུན་གཉིས་ཀ་ལ་གནོད་སྐྱོན་ཆེན་པོ་བཟོ་བ་དེ་འདྲའི་གི་མཚོན་དོན་ཆེད་དུ་ཨ་ནི་གླང་ཆེན་དེ་བཞག་པ་རེད་ཟེར་བ། ད་ལྟ་འདི་སྤྱོད་འཇུག་ནང་ལ་འདི་གསུངས་འདུག་ཨ་ཟེར། སྤྱོད་འཇུག་སྐབས་སུ་དེ། ཀུན་ནས་དྲན་པའི་ཐག་པ་ལ། སེམས་ཀྱི་གླང་པོ་དམ་པར་བསྡམས། གླང་ཆེན་སྐོར་ད་དེ་སེམས་ཀྱི་མཚོན་དོན་དང་གླང་ཆེན་དེ་གཞུང་མང་པོ་ནས་གསུངས་འདུག་ཨ། ཁོ་གནད་འགག་ཅིག་རེད་ཟེར་སོ། སྤྱོད་འཇུག་སྐབས་སུ་གསུངས་འདུག་ཨ། ད་འདི་ནས་ཀྱི་གསུམ་པ། ལྷན་དུ། རེད། བཞི་པ། ལྷན་དུ་འཇུག་པ། ལྷན་དུ་འཇུག་པ་འདི་ལྔའི་འདི་ལ་དང་པོ་འདི་གཉིས་པ་འདི་ལ་ཨ་ནི་ཁོ་ད་ལྟ་འདི་རི་བོང་འདི་མི་འདུག་ཨ་ཟེར་བ། སྤྲེའུ་འདི་ད་ཡོད་ཡོད་པ་རེད། ཁོ་གང་ཡིན་ཟེར་ན་སྤྲེའུ་འདི་ཡ་གི་ས་ད་ལྟ་འདི་ཉེ་བར་འཇོག་པ་ག་དུ་ཡོད་རེད། ཁོ་སེམས་དམིགས་ཏིང་ངེ་འཛིན་སེམས་དམིགས་པ་ལ་གནས་མ་བཅུག་ནས་བར་དུ་གཅོད་ནས་ཁོ་སེམས་འཕྲོ་འགྲོ་གི་རེད་བ། སྤྲེའུ་འདི་སྔོན་ལ་གླང་ཆེན་སྔོན་ལ་འདུག་ཨ་ཟེར་བ། ད་རི་བོང་དེ་ད་ལྟ་དེ་ལྷན་དུ་འཇུག་པ་ནི་ཞི་གནས་ཀྱི་ད་གླང་ཆེན་རྒྱལ་བ་སྒང་ལ་སླེབས་སོང་ཨ་ཟེར་བ། དེ་བ་ལ་ཕལ་ཆེར་ད་ལྟ་བྱིང་བ་ཟེར་མཁན་དེ་སེམས་དམིགས་པ་ལ་ཏིང་ངེ་འཛིན་དམིགས་པ་ལ་ཡུན་རིང་པོ་དེ་འདྲའི་གནས་པའི་སྐབས་ལ་ཨ་ནི་བྱིང་བ་སླེབས་པ་མ་གཏོགས་ཅིག་སེམས་དམིགས་པ་ལ་ཁྱུག་ཁྱུག་སེ་སླེབས་པའི་སྐབས་ལ་ཕལ་ཆེར་བྱིང་བ་སླེབས་ཐུབ་ཀྱི་མ་རེད་ཟེར། དེ་འདྲའི་འདྲ་གཞུང་ཁ་ཤས་ནས་གསལ་གྱི་འདུག་ཟེར་བ། ཕལ་ཆེར་དེ་འདྲ་ཡིན་ས་རེད་ཟེར་བ། ལྷན་དུ་འཇུག་པ་ཟེར་དུས་ག་ལ་ཞི་གནས་ཀྱི་གླང་ཆེན་གྱི་སྒང་དེ་ལ་ཨ་ནི་སྤྲེའུ་ཅིག་མར་སླེབས་ནས་གླང་ཆེན་དེ་སེམས་སོ་སོ་སེམས་རེད་བ། སྒོམ་པ་པོའི་སེམས་བྱེད། ཨ་ནི་འདི་ག་ལ་བྱིང་བ་བྱེད། ད་འདི་སྒང་དུ་ཡོད་དགོས་ག་རེ་ཟེར་བ། སྤྲེའུ་དེ་རི་བོང་དེ་ཡིན་གཅིག་མིན་གཅིག་གླང་ཆེན་སྒང་ལ་ག་རེ་ཟེར་ན། ད་མང་པོ་ཅིག་འདི་གསུང་གི་འདུག་ད་ལྟ་འདི་བྱིང་བ་ཕྲ་མོ་ཟེར་མཁན་དེ་ཚོ་ཨ་ནི་ཏིང་ངེ་འཛིན་དང་མཚུངས་ལྡན་ཡོང་ཐུབ་ཀྱི་རེད། ཏིང་ངེ་འཛིན་དང་མཚུངས་ལྡན། དེ་འདྲའི་ཡོང་བ་ཙང་ཏིང་ངེ་འཛིན་མཚུངས་ལྡན་ཡོང་གི་འདུག་དེ་འདྲའི་མཚུངས་ལྡན་ཡོང་བ་ཡིན་ཙང་ཨ་ནི་བོད་ལ་མཁས་པ་མང་པོ་ཅིག་ད་བྱིང་བ་ཕྲ་མོ་དེ་ན་ཨ་ནི་ཞི་གནས་ཀྱི་འཁྲུལ་འགྲོ་རྒྱུ་དེ་འདྲའི་མང་པོ་བྱུང་འདུག་ཨ་སོ། བྱས་ཙང་དེ་མཚོན་དོན་རེད་ཟེར་བ། དེ་ནས་ཀྱི་སེམས་གནས་བཞི་པ། ཉེ་བར་འཇོག་པ་ཟེར་བ། ད་ད་ལྟ་ལྷན་དུ་འཇུག་པའི་དང་ལྷན་དུ་འཇུག་པའི་སྐབས་སུ་ཨ་ནི། དྲན་པའི་སྟོབས། ཕར་དྲན་པའི་སྟོབས་ཡ། གྲུབ་པ་བྱེད། ད་དེ་ནས་ཀྱི་ཉེ་བར་འཇོག་པ། ད་ཉེ་བར་འཇུག་པའི་སྐབས་སུ་ཨ་ནི་ད་འདི་གི་སེམས་དམིགས་པ་ལ་ལྷན་དུ་འཇུག་པ། ཡང་བསྐྱར་ཕར་ཤོག་ཡང་བསྐྱར་ལམ་སང་འཇོག་ཐུབ་ཀྱི་འདུག་ཨ། ད་ཉེ་བར་འཇོག་པའི་སྐབས་སུ། ད་སེམས་དམིགས་པ་ལ་རྩེ་གཅིག་ཏུ་ཕར་གནས་ཏེ་དམིགས་པ་ཤོར་གྱི་ཡོད་མ་རེད་ཟེར་བ། དམིགས་པ་ཤོར་གྱི་ཡོད་མ་རེད། ཡིན་ནའི་གི་དམིགས་པ་ལ་རྩ་བ་ཉིད་ནས་དམིགས་པ་ཕར་ཅིག་ཤོར་ད་དེ་འདྲ་ཡོང་གི་ཡོད་མ་རེད་ཟེར་བ། ཡིན་ནའི་མཚམས་མཚམས་བྱིང་བ་དང་རྒོད་པ་ཡོད་རེད་ཟེར་བ། རྒོད་པ་ཡོད་རེད། སེམས་དམིགས་པ་ལ་དེ་འདྲའི་དམིགས་པ་ལ་ཤོར་ནས་ཨ་ནི་ཕར་ཚུར་དམིགས་ཡ་དེ་འདྲའི་གི་དམིགས་པ་འཕྲོ་བ་དེ་ཡོད་ས་མ་རེད་ཟེར་བ། སེམས་ཉེ་བར་རོ། ཉེ་བར་ཞི་བའི་སྐབས་སུ། ད་འདི་ནས་ཀྱི་ཉེ་བར་འཇོག་པའི་སྐབས་སུ་ཨ་ནི་སྤྲེའུ་རྒོད་པ་དེ་སྔོན་ལ་བྱེད། ཨ་ནི་སེམས་གླང་ཆེན་དེ་གཞུག་ལ་བྱེད། ཨ་ནི་སྒོམ་པ་པོ་གང་ཟག་དེ་གཞུག་ལ་ཡོང་འདུག་ཨ། ད་དེའི་སྐབས་སུ་གཙོ་བོ་ག་རེ་ཟེར་ན། དེ་གཟུགས་བྱེད་སྒྲ་ཡ་གི་མགོ་སྐོར་གཉིས་དེ་ཨ་ནི་སྒྲ་བྱེད། ཨ་ནི་མེ་ལོང་དེ་འདི་སྒྲ་རེད། འདི་མེ་ལོང་དེ་གཟུགས་རེད། ད་གཟུགས་ཟེར་ང་ཚོ་མེ་ལོང་ལྟ་བ་ཡིན་ན་སོ་སོ་གི་ཇི་སྙེད་ཤར་གྱི་འདུག་བ། དེ་བྱེད། ཨ་ནི་སེར་པོ་གཉིས་དེ་ཨ་ནི་སྒྲ་བྱེད། ཚུར་ཕྱོགས་དེ་ལ་དུང་བྱེད་དྲི་བྱེད། དེ་བ་དེ་ལ་ཨ་ནི་དར་དཔྱངས་འདྲ་བོ་ཅིག་བཏགས་འདུག་བ། འོ་དེ་ཨ་ནི་རེག་བྱ་འདོད་ཡོན་ལྔ། ད་གཙོ་བོ་རྒོད་པ། རྒོད་པ་དམིགས་པ་སེམས་དམིགས་པ་ལ་རྩེ་གཅིག་པའི་ཏིང་ངེ་འཛིན་བཞག་དུས་ག་ལ་ཨ་ནི་རྒོད་པ་ཡོང་ནས་ཁོ་སེམས་ཕར་ཁྲིད་འགྲོ་མཁན་གཙོ་བོ་ག་ཟེར་ན་ཨ་ནི་འདོད་ཡོན་ལྔ་ལ་ཆགས་པའི་ཞེན་ཆགས་དབང་གིས་ ཞེན་ཆགས་དབང་གིས་འདོད་ཡོན་ལྔ་ལ་གཟུགས་ལ་ཆགས་ནས་གཟུགས་ལ་འཁྲིད་འགྲོ་ཡ། སྒྲ་ལ་ཆགས་ནས་སྒྲ་ལ་དཔེ་དགོས་པ་གི་དམིགས་པ་ཕར་འཕྲོ་འགྲོ་ཡ། འོ་དེ་འདྲས་ཀྱི་མཚོན་དོན་དེ་ལ་ཨ་ནི་ད་འདོད་ཡོན་ལྔ་འཁྲིད་འདུག་ཟེར་བ། ང་ནི་མེ་ལོང་ཅིག་མཐོང་གི་འདུག་དུང་ཅིག་འདུག་ཨ་ནི་དུང་། མེ་ལོང་དེ་གཟུགས་རེད་བ། ད་འདི་སེར་པོ་གཉིས་དེ་སྒྲ་རེད། ང་ཚོ་རྡུང་ཡག་འགྲོ་རེད་བ། དུང་དེ་ཨ་ལས་དྲི་རེད། རྡུང་ཡག་ཅིག་འདུག་ཨ་ལ་ལ། འདི་བ་དེ་ལ་ཅིག་དར་དཔྱངས་འགྲོ་དེ་འདི་དེ་རེག་བྱ་རེད་བ། འདོད་ཡོན་ལྔ་མཚོན་དོན་ཡིན་ཟེར་བ། ལགས་ལགས། Okay, so དེ་རེད། དམིགས་པ་དེ་དགོས་པ་སྔོན་ལ་འདུག་བ། སྤྲེའུ་དེ་སྔོན་ལ། སྤྲེའུ་དེ་གླང་ཆེན་སྔོན་ལ་འདུག་བ། ཉེ་བར་འབྱོར་པའི་སྐབས་ད་དེའི་སྐབས་སུ་ཁོ་འདོད་ཡོན་ལྔ་ལ་དགོས་པ་དེ་ཤུགས་ཆེ་དེ་རེད། དམིགས་པ་རུ་ཞེན་ཆགས་དབང་གིས། འོ་ལ་ད་འདི་ནས་ཀྱི་བཞི་པ་བྱས། ད་ལྔ་པ་དེ་དུལ་བར་བྱེད་པ། ལྔ་པ་དུལ་བར་བྱེད་པའི་སྐབས་སུ་ད་སྤྲེའུ་དེ་ད་གླང་ཆེན་གྱི་རྐུབ་ལ་བྱས། ཨ་ནི་གླང་ཆེན་གྱི་གཟུགས་པོའི་ཕྱེད་ཀ་དེ་མར་དཀར་པོ་བྱས། ད་དུས་སྐབས་ལ་དུལ་བར་བྱེད་པའི་སྐབས་སུ་ཨ་ནི་སེམས་དེ་ག་ལ་གང་འཚམ་ཅིག་ཡ། ཅིག་དགོས་པ་གི་ཡར་ཁྲིད་མ་ཐུབ་པ། ད་དགོས་པ་དེ་ཤོག་ད་འདི་སྐབས་སུ་དགོས་པ་ཕལ་ཆེར་དགོས་པ་རགས་པ་དགོས་པ་ད་རགས་པ་འགག་ས་རེད་ཟེར་བ། དགོས་པ་ཕྲ་རགས་གཉིས་བྱས་ནས་དགོས་པ་རགས་པ་འགག་ནས་ད་སེམས་དམིགས་པ་ལ་ཡུན་རིང་པོ་ག་ལ་གང་འཚམ་ཅིག་གནས་ཐུབ་ཡ། གནས་བྱ་ག་ལ་གང་འཚམ་ཅིག་ཡོད་པ་དེ་ལ་མཚོན་དོན་རེད་ཟེར། ད་དགོས་པ་འདི་ནས་ད་དགོས་པའི་དབང་གིས་སེམས་དམིགས་པ་ལ་འཕྲོ་བ་དེ་ད་དེ་ཙམ་ཡོང་གི་ཡོད་ས་མ་རེད་ཟེར་བ། ད་འདི་ནས་ཀྱི་དགོས་པ་རགས་པ་དེ་ཕར་ལྡོག་བྱས། ད་དམིགས་པ་དེ་དགོས་པའི་དབང་གིས་དམིགས་པ་ཤོར་ཡ་ཡོད་མ་རེད། ད་དེ་ནས་བྱིང་བ་ཕྲ་མོ། བྱིང་བ་རགས་པ་དེ་ཕལ་ཆེར་ད་ཕྲ་རགས་གཉིས་ཀ་དེའི་སྐབས་སུ་ད་སླེབས་ཐུབ་ཀྱི་ཡོད་མ་རེད། ད་བྱིང་བ་ཕྲ་རགས་དགོས་པ་དང་ཨ་ནི་བྱིང་བ་ཕྲ་མོ་དེ་ཕལ་ཆེར་ད་དེ་ག་སླེབས་དགོས་ཟེར་བ། ད་འདི་ནས་ཀྱི་སེམས་གནས་དྲུག་པ། ད་འདིའི་སྐབས་སུ་གཙོ་བོ་ཤེས་བཞིན་གྱི་སྟོབས། ཤེས་བཞིན་གྱི་སྟོབས་བཟོ་བ་ཡིན་ཙང་། ཨ་ནི་དགེ་སློང་དེ་གི་ལྕགས་ཀྱུ་འདྲ་ལྕགས་ཀྱུ་འདྲ་བོ་དེ་མར་གླང་ཆེན་གྱི་འདི་དཔྲལ་ཀོ་སྒང་ལ་བཙུགས་འདྲ་དང་ལྔ་པར་དང་ལྔ་པ། ལྔ་པ་ད་ལྟ་ག་ས་དུལ་བར་བྱེད་པ་རེད་བ། ལྔ་པ་དུལ་བར་བྱེད་པ། ཤེས་བཞིན་གྱི་སྟོབས། འདི་ག་ཤེས་བཞིན་སྟོབས་སྐྱེད། ད་དེ་ནས་བདུན་པའི་སྐབས་སུ། དྲུག་པ། དྲུག་པའི་སྐབས་སུ་དེ་ནི་ད་དགེ་སློང་དེ་མངལ་ལ་ཕེབས་འགྲོ་འདུག་བ། ད་དེ་ག་ཞི་བ་དུལ་བར་བྱེད་པ་ཟེར་བ། དུལ་བར་བྱེད་པ་ད་སེམས་སོ་སོ་ག་ལ་གང་འཚམ་ཅིག་བབ་དམིགས་པ་ལ། དམིགས་པ་ལ་དཔེ་རྩེ་གཅིག་ཏུ་གནས་ཡག་གི། ད་100%ནང་གི་བརྒྱ་ཆ་དཔེ་ཅིག་70་80འདྲ་བོ་སོ་སོ་ཏག་ཏག་གནས་ཐུབ་མཁན་ཅིག་ད་འདི་སྐབས་སུ་བྱིང་བ་ཕྲ་རགས་ཡོད་པའི་དོགས་པ་ཡོད་མ་གཏོགས་ཅིག་བྱིང་བ་ཕྲ་རགས་དེ་དཔེ་སླེབས་ཐུབ་ཀྱི་ཨ་ཡོད་བསམ་འདུག་བ། དེ་འདྲས་ཀྱི་མཚོན་དོན་ཡིན་ས་རེད་ཟེར་བ། ད་དེ་ནས་ཀྱི་སེམས་གནས་བདུན་པ། དུལ་བར་བྱེད་པ་ད་ཞི་བར་བྱེད་པ་དེ་རེད་བ། ཞི་བར་བྱེད་པ་དེ་རེད་དེ། དྲུག་པ་ཞི་བར་བྱེད་པ་རེད་བ། ཉེ་བར་དུལ་བར་བྱེད་པ་ཞི་བར་བྱེད་པ། ད་ཞི་བར་བྱེད་པ་ད་དེའི་སྐབས་སུ་གླང་པོ་ཆེ་ཕལ་ཆེར་ཆ་ཚང་འདྲ་བོ་ཞིག་དཀར་པོ་འདྲ་བོ་ཞིག་ཆགས་འདུག་བ་ཟེར་བ། ད་སྒོམ་པ་པོའི་རྟེན་གྱི་གང་ཟག་སྒོམ་པ་པོའི་རྟེན་གྱི་གང་ཟག་ད། དཔེར་ན་ཏིང་ངེ་འཛིན་ལ་ག་ལ་གང་འཚམ་གྱི་ཕར་གནས་ནས་ཡར་རྒྱས་འགྲོ་བའི་རྣམ་པ་དེའི་སྐབས་དང་ནི་གཙོ་བོ་བརྩོན་འགྲུས་ཀྱི་སྟོབས། བརྩོན་འགྲུས་ཀྱི་སྟོབས་བཟོ་ནས་ད་དེ་སྐབས་སུ་བྱིང་བ་དང་བྱིང་བ་ཕྲ་རགས་གཉིས་ཀ་ཕལ་ཆེར་ད་སླེབས་ཀྱི་ཡོད་མ་རེད། འདི་མཚོན་དོན་རེད་ཟེར་བ། Then we move on to the བྱིང་བ་ཕྲ་མོ། བྱིང་བ་ཕྲ་མོ་དང་རྒོད་པ་ཕྲ་མོ་རེད་བ། ལགས་སོ། ད་བརྒྱད་པའི་སྐབས་སུ། ད་བརྒྱད་པ་ག་ས་ན་ནི་རྣམ་པར། བརྒྱད་པ་ག་རྣམ་པར་ཞི་བར་བྱེད་པ་རེད་བ། རྣམ་པར་ཞི་བར་བྱེད་པ་རེད་དོ། བརྒྱད་པ་དེ། འདི་བདུན་པ། བདུན་པ་རེད་བ། བདུན་པ་བྱེད། བདུན་པ་དེ་ད་ལྟ་ཞི་བར་བྱེད་པ་རེད་བ། ཞི་བར་བྱེད་པ་བྱེད། རེད། བརྒྱད་པ་དེ་རྣམ་པར་ཞི་བར་བྱེད་པ། བདུན་པ་དེ་རྣམ་པར་ཨ་རེ་བརྩེ་བའི་བདག་ཉིད། རྩེ་གཅིག་ཏུ་རྩེ་གཅིག་ཏུ་སྤྱོད་པ་ར། བརྒྱད་པ་དེ། བརྒྱད་པ་དེ་རྩེ་གཅིག་ཏུ་རོ། རྩེ་གཅིག་པའི་བྱེད་པ་བརྩོན་འགྲུས་རོ། རྩེ་གཅིག་པ། ལགས། ད་རྩེ་གཅིག་པའི་སྐབས་སུ་དེ་ནི་ད་ཞི་གནས་ཕར་དམིགས་པ་ལ་དཔེ་མི་སྲིད་པའི་ད་ཤུགས་ཆེན་པོ་བྱས་ནས་ད་དེའི་སྐབས་སུ་གཙོ་བོ་ག་རེ་ཟེར་ན་ཨ་ནི་བྱིང་བ་ཕྲ་མོ་དང་རགས་པ་གཉིས་ཀ་དཔེ་སྤངས་པ་འདྲ་བོ་ཞིག་རེད་བ། ད་སོ་སོ་གི་ཨ་ནི་སེམས་དེ་ད་ཅིག་ག་ལ་གང་འཚམ་ཅིག་ད་དཀར་པོ་དཀར་རྐྱང་འདྲ་བོ་ཞིག་རེད་བ། སེམས་དམིགས་པ་ལ་རྩེ་གཅིག་པུ་འཇོག་ཡ། འབད་རྩོལ་ཡོད་ན་ཡང་འབད་རྩོལ་ཤུགས་ཆེན་པོ་དེ་འདྲའི་མེད་པ་ཅིག་ད་མཚོན་དོན་ཡིན་ས་རེད་ཟེར་བ། ཨ་ནི་བྱིང་བ་མཚོན་བྱེད་ཀྱི་རི་མོ་འདི་དྲུག་པ་འདི་ལ་མེད་པ་ཆགས་ཚར་བ་རེད། རེད། མེད་པ་ཆགས་རེད། རེད། མེད་པ་ཆགས་རེད། ད་དེ་ནས་ཁོ་བྱིང་བ་རགས་པ་དེ་བྱིང་བ་རགས་པ་དེ་འགག་ར་དྲུག་པ་ནས་རེད་བ། ད་དེ་ནས་ཕྲ་མོ་དེ་ད་ལྟ་ཁོ་བྱིང་བ་དོགས་ཟོན་མ་གཏོགས་ཅིག་བྱུང་དུ་བྱུང་དགོས་སོ་མ་རེད། བྱིང་བ་ཕྲ་མོ་དེ་ཚོ་རེད་བ། དོགས་པ་འགྲོ་བ་ཡོད་ས་རེད་བ། ཨ་ལས་ལགས། རེད་སོང་། ལགས། ད་དགུ་པ་རྣམ་པར་འཇོག་པའི། ད་དགུ་པ་རྣམ་པར་འཇོག་པ་རྣམ་པར་འཇོག་པ་ཟེར་མཁན་ད་ཡ་གི་ཅིག་དགེ་སློང་གི་མདུན་དུ་གླང་ཆེན་དུ་མར་ཉལ་འདུག་བ་ད། བརྒྱ་ཆ་100་ད་སོ་སོ་སེམས་དེ་ག་བ་དམིགས་པ་ག་བ་བྱུང་ནས་ཀྱི་ད་ཅིག་དམིགས་པ་ཕར་འཇུག་ཐུབ་མཁན། ཨ་ནི་འདི་ད་ལྟ་བདུན་པ་དང་བརྒྱད་པའི་སྐབས་སུ་ཨ་ནི་བརྩོན་འགྲུས་སྟོབས་སྐྱེད་བྱས་ནས། ཨ་ནི་ད་དགུ་པའི་སྐབས་སུ་ཨ་ནི་ཡོངས་སུ་དྲན་པའི་སྟོབས་རེད་བ། ད་སེམས་ལ་རང་དབང་ཐོབ་པ། དེ་འདྲའི་གི་ཨ་ནི་སྒོམ་པ་པོ་ཏིང་ངེ་འཛིན་སྒོམ་པ་པོ་ཏིང་ངེ་གང་ཟག་དེ་གི་ཨ་ནི་སེམས་ལ་རང་དབང་ཐོབ་ནས་སེམས་དེ་ཁོ་ག་རེ་བྱས་ནས་གི་ཨ་ནི་སྒོམ་པ་པོ་རང་དབང་ཐོབ་པ་ཡིན་ན་ཨ་ནི་གླང་ཆེན་དེ་མར་ཉལ་དེ་ཉིད་རྣམ་པ་ཅིག་མཚུངས་འདུག་བ། ད་སེམས་ལ་རང་དབང་ཐོབ་པའི་ད་བྱིང་རྒོད་དང་ཚང་མ་དེ་མར་ཟེར་ནས་པ་ཕྲ་རགས་གང་ག་སྤངས་སོང་བ་མེད་པ་བཟོ་ཡིན་ཙང་། ད་དེ་འདྲའི་གི་མཚོན་དོན་ཡིན་ཟེར་ཟེར་བ། ད་དེ་ནས་ཀྱི་ཨ་ནི་ཡར་ཟེར་ན་ད་གླང་ཆེན་དེ་སྒང་ལ་ཨ་ནི་དགེ་སློང་ཁོ་རང་ཡར་ཞོན་ནས་ད་སེམས་དེ་རང་དབང་ཐོབ་སྟེ་ད་ཞི་གནས་ཐོབ་པའི་རྟགས་རེད་བ། ཞི་གནས་ཐོབ། ཞི་གནས་ཐོབ་ནས་ལམ་གཉིས་བྱས་ཅིག་མཚོན་དོན་གཉིས་འདུག་བ། ཨ་ནི་ཞི་གནས་ཐོབ་ས་ནས་ད། ད་ཞི་གནས་ཐོབ་ས་ནས་འགྲོ་ས་དེ་ལ་ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་ལམ་ལ་འགྲོ་ཡ་གཅིག་དང་ཨ་ནི་འཁོར་བའི་ལམ་ལ་འགྲོ་བ་གཉིས་མཚོན་དོན་འདྲ་བོ་ཅིག་རེད་ཟེར་བ། ད་འདི་ནས་ཀྱི་སེམས་གནས་དང་ཡི་ཏིང་ངེ་འཛིན་དགུ་ཞེས་རོ། ད་ལ་གོ་འདི་རེད། ད་ཞི་གནས་ཐོབ་ས་ནས་ལམ་གང་འགྲོ་བ་དེ་ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་། ད་ཉན་ཐོས་དང་རང་རྒྱལ་འགྲོ་བ་ཅིག་ཞི་གནས་སྒོམ་མཁན་ཡིན་ན་ནི། ཨ་ནི་འདི་ནས་ཀྱི་སོ་སོ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ནས་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་ཡ། ཐེག་པ་ཆེན་པོ་ཡིན་ན་ནི་ཨ་ནི་ཐེག་པ་ཆེན་པོའི་ད་དེ་འདྲའི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ནས་ཨ་ནི་སངས་རྒྱས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ། འདི་འདྲ་ཡོང་གི་རེད། ཨ་ནི་ལམ་གཞན་མའི་འོག་དེ། ཨ་ནི་ཞི་གནས་ཐོབ་ནས་འཁོར་བའི་གནས། ཨ་ནི་བསམ་གཏན་དང་གཟུགས་མེད། བསམ་གཏན་དང་གཟུགས་མེད་ད་དེ་ཚོ་འཁོར་བའི་གནས་རེད་བ། དཔེར་ན་བསམ་གཏན་ལས་སྐྱེ་ཡ། ཨ་ནི་གཟུགས་མེད་ལས་སྐྱེ་ཡ། ད་དེ་འདྲའི་གི་ཅིག་ལམ་ཁ་མཚོན་དོན་རེད། བསམ་གཏན་གཟུགས་མེད་ལས་སྐྱེ་བ་ལ་ཡང་ཨ་ནི་ངེས་པར་དུ་ཞི་གནས་ཐོབ་དགོས་པ་རེད་བ། ཞི་གནས་མ་ཐོབ་ན་ཨ་ནི་ཡར་བསམ་གཏན་གཟུགས་མེད་ལ་སྐྱེ་ཡ་ཡོད་མ་རེད། འོ་དེ་མཚོན་དོན་ཡིན་ས་རེད་ཟེར་བ། འོ་ལ། ད་འདི་ནས་ཀྱི་དགུ་པ་སྙོམས་འཇུག་གི་ཏིང་ངེ་འཛིན་ཟེར་མཁན་དེ། འདོད་སེམས་རྩེ་གཅིག་པ་རེད་ཟེར་བ། ཡིན་ནས་ཀྱི་དགུ་པ་སྙོམས་འཇུག་གི་ཏིང་ངེ་འཛིན་ཟེར་མཁན་དེ་ང་རང་ཚོ་ད་འདོད་པའི་གི་སེམས་ད་ཡག་ཤོས་ཅིག་ཆགས་འདུག་ཟེར་བ་ཁོ། ད་ཅིག་པ་དམིགས་པ་ལ་རྩེ་གཅིག་ཏུ་བསྒོམས་ནས་ཨ་ནི་དང་པོ་ནང་དུ་འཇོག་པ་དེ་ལས་དྲག་སུ་ཨ་ནི་ཅིག་ཕར་རྒྱུན་དུ་འཇུག་པ་ལན་དུ་འཇུག་པ་དུ་ཉེ་བར་ཞི་བ་སྤང་བྱ་ཡོད་ནས་དགུ་པ་སྙོམས་འཇུག་གི་ཏིང་ངེ་འཛིན་ད། དགུ་པ་སྙོམས་འཇུག་གི་ཏིང་ངེ་འཛིན་སྐབས་སུ། ཨ་ནི་འདོད་པའི་སེམས་ཡིན་ན་ཡང་། ཨ་ནི་ད་ལྟའི་དམིགས་པ་ལྷ་སྐུ་དང་ག་རེ་ལ་དམིགས་ན་ཡང་། འབད་རྩོལ་མེད་པ། འབད་རྩོལ་མེད་པ། དེ་འདྲའི་ཐོག་ནས་ཨ་ནི་ཕར་དམིགས་པ་ལ་འཇུག་ཐུབ་དགོས་རེད། ད་ད་ལྟ་དེའི་སྐབས་སུ་ཞི་གནས་ཐོབ་དགོས་རེད་ཟེར་ན། ད་ལྟ་དེའི་སྐབས་སུ་ཞི་གནས་ཐོབ་ཡོད་མ་རེད། ད་དེ་འདྲའི་དགུ་པ་སྙོམས་འཇུག་གི་ཏིང་ངེ་འཛིན་འདི་ལ་ཨ་ནི་ཅིག་སེམས་ཤིན་སྦྱངས་དང་། ལུས་ཤིན་སྦྱངས་གཉིས་ཀྱིས་ད་ཐོབ་དགོས་རེད་ཟེར་བ། དང་པོ་མི་དགུ་པ་ཏིང་ངེ་འཛིན་སྙོམས་འཇུག་འདི་ལ་ཏིང་ངེ་འཛིན་ལ་ཕར་སྙོམས་པར་འཇུག་པའི་སྐབས་ལ་ཨ་ནི་དང་པོ་སེམས་ཤིན་སྦྱངས། ཨ་ནི་སེམས་དེ་ག་དུས་ག་བ་ག་ཚོད་ཀྱི་ད་ཅིག་དམིགས་པ་ལ་ག་ཚོད་ཀྱི་དཔེར་ན་ཆུ་ཚོད་མང་པོ་དེ་འདྲའི་བཞག་ན་སེམས་ཀྱི་དཀའ་ངལ་མེད་པ། སེམས་ལ་དཀའ་ངལ་དང་འདི་མེད་པ་དེ་འདྲའི་གི་སེམས་ཤིན་སྦྱངས་ཐོབ། དེ་གའི་ཤུགས་ལ་ཨ་ནི་ལུས་ཤིན་སྦྱངས་ཟེར་མཁན་ཅིག་རེད་བ། ལུས་ཤིན་སྦྱངས་ཟེར་མཁན་ད་ལྟ་དེ་དཔེ་རིས་ནང་ན་ཨ་ནི་དགེ་སློང་ཅིག་ཡར་གནམ་ལ་འཕུར་འགྲོ་མཁན་འདུག་ཨ། དེ་འདྲའི་གི་ད་ལུས་ཤིན་སྦྱངས་ཟེར་མཁན་དེ་ཐོབ་པ་ཡིན་ན་ལུས་དེ་དཔེ་མི་སྲིད་པའི་ད་ཡང་མོ། ཨ་ནི་ཅིག་རླུང་གི་རྒྱུ་བ་བརྒྱུད་ནས་ཨ་ནི་རླུང་དེ་ལུས་ལ་ཕོག་ནས་དེ་འདྲའི་གི་རྐྱེན་པས་ལུས་ཡང་མོ་ཆགས་ནས་གནམ་ལ་འཕུར་འགྲོ་ཡ་དང་ས་ལ་དེ་འདྲའི་འཛུལ་ནས་ཆུའི་ནང་ལ་འཛུལ་ན་འདི་མ་འགྲོ། དེ་འདྲའི་གི་ལུས་ཤིན་སྦྱངས་ཐོབ་དགོས་རེད། ད་ལུས་ཤིན་སྦྱངས་དང་སེམས་ཤིན་སྦྱངས་དགའ་བདེ་གཉིས་ཟེར་མཁན་ག་འདྲས་ཟེར་ན། དང་པོ་སེམས་ཤིན་སྦྱངས་ཐོབ། ཨ་ནི་དེ་ནས་ལུས་ཤིན་སྦྱངས། ད་དགའ་བདེ་ཐོབ་པའི་སྐབས་ལ་ཨ་ནི་ལུས་ཤིན་སྦྱངས་ཀྱི་བདེ་བ་དེ་སྔོན་ལ་ཐོབ། ཨ་ནི་སེམས་ཤིན་སྦྱངས་ཀྱི་ཡིད་བདེ་དེ་གཞུག་ལ་ཐོབ་ནས་ཨ་ནི་དེ་འདྲའི་བྱས་ན་ཨ་ཏིང་ངེ་འཛིན་ལ་མཉམ་པར་བཞག་ན་ཨ་ནི་ཞི་གནས་ཀྱི་ཨ་ནི་ཞི་གནས་ཐོབ་དགོས་རེད་ཟེར་བ། འོ་ན་དགའ་བདེ་འདིའི་སྐོར་ལ་གསལ་བོ་བྱུང་མ་སོང་། རེད་རེད། དཔེར་ན། སེམས་ཤིན་སྦྱངས་སྔོན་ལ་ཐོབ་རེད་བ། ཨ་ནི་ལུས་ཤིན་སྦྱངས་གཞུག་ལ་ཐོབ། ད་དགའ་བདེ་གཉིས་ཐོབ་པའི་སྔོན་ལ་ཨ་ནི་དང་པོ། ལུས་ཤིན་སྦྱངས་ཀྱི་བདེ་བ་དེ་སྔོན་ལ་ཐོབ་ནས་ཨ་ནི་སེམས་ཤིན་སྦྱངས་ཀྱི་ཡིད་བདེ་དེ་གཞུག་ལ་ཐོབ་པ་རེད། ད་ལྟ་གཞུང་མང་པོ་ནས་འདི་གསལ་གྱི་འདུག་ཨ་སོ། དགའ་བདེ་ཐོབ་པའི་སྔོན་ལ་ཞེས་པའི་དགའ་བདེ་འདི་གང་ཟེར་བ་རེད་རྒན་ལགས། ཨ་ལས་ལུས་ཤིན་སྦྱངས་བདེ་བ། ལུས་ཤིན་སྦྱངས་ཀྱི་བདེ་བ་དེ་སྔོན་ལ་ཐོབ། སེམས་ཤིན་སྦྱངས་ཀྱི་ད་ཡིད་བདེ་ལབ་པ་ད་ཁོ་ཡིད་ཀྱི་བདེ་བ་དེ་རེད་བ། ལགས་སོ། ཨ་ལས། ད་གོ་རིམ་འདི། དང་པོ་ལུས་ཤིན་སྦྱངས་ཀྱི་བདེ་བ་འདི་ཐོབ་ནས་སེམས་ཤིན་སྦྱངས་བདེ་བ་ཐོབ་དགོས་རེད་པས་ཟེར་བས་ང་ནི་གོ་རིམ་འདི་གསལ་བོ་ཆགས་མ་སོང་། རེད་རེད། དང་པོ་ད་སེམས་སྙོམས་འཇུག་ཏིང་ངེ་འཛིན་དགུ་འདི་ལ་ཐོབ་ནས་ད་ཁོ་ཏིང་ངེ་འཛིན་ལ་མ་དམིགས་པ་མཉམ་པར་བཞག་པའི་སྐབས་ལ་ད་ལྟ་ཞི་གནས་ཐོབ་ཡོད་མ་རེད་བ། ལགས། ཞི་གནས་ཐོབ་པ་ལ་སེམས་ཤིན་སྦྱངས་ཀྱི་དགའ་བདེ་ཐོབ་དགོས་རེད་བ་ཟེར་བ། དགའ་བདེ་འདྲེན་དགོས་རེད་བ། ད་ལགས་སོ། སེམས་ཤིན་སྦྱངས་དང་ལུས་ཤིན་སྦྱངས་བྱས་སེམས་ཤིན་སྦྱངས་ལུས་ཤིན་སྦྱངས། ཁོ་གཉིས་སེམས་བྱུང་གཉིས་ཐོབ་པའི་སྔོན་ལ་ཨ་ནི་དང་པོ་སེམས་ཤིན་སྦྱངས་སྔོན་ལ་ཐོབ། ཨ་ནི་ལུས་ཤིན་སྦྱངས་གཞུག་ལ་ཐོབ་རེད་བ། ད་དགའ་བདེ། ལགས་སོ། དགའ་བདེ་ཐོབ་པའི་གོ་རིམ་བྱས་པ་ན་ཨ་ནི་ལུས་ཤིན་སྦྱངས་ཀྱི་བདེ་བ་དེ་སྔོན་ལ་ཐོབ་ནས་སེམས་ཤིན་སྦྱངས་ཀྱི་ཡིད་བདེ་དེ། ཡིད་ཀྱི་དགའ་བདེ་དེ་ཡིད་ཀྱི་བདེ་བ་དེ་ཨ་ནི་གཞུག་ལ་ཐོབ་ཀྱི་དེ་འདྲས་གསུངས་འདུག་ཨ་ཟེར་བ། ཨོ་ཁེ། འོ་ལགས། ད་དེ་ནས་ཀྱི་གླང་ཆེན་11པ་དེ། གླང་ཆེན་11པ་དེ་གླང་ཆེན་སྒང་ལ་ཨ་ནི་དགེ་སློང་དེ་མར་ཞོན་ནས་ཨ་ནི་དགེ་སློང་དེ་མར་ཞལ་མ་ཁ་མར་ལོག་ནས། ཨ་ནི་ཅིག་རྒྱབ་ལོགས་ན་མེ་འདྲ་བོ་ཞིག་བྱས་འབར་དེ་ཉིད་འདྲ་བོ་བྱས། ཨ་ནི་ལག་པ་ན་ད་ཅིག་རྗེ་བཙུན་འཇམ་པའི་དབྱངས་ཀྱི་ཤེས་རབ་ཀྱི་རལ་གྲི་བསྣམས་པ་འདུག་ཨ་ཟེར་བ། ད་དེ་མཚོན་དོན་ག་རེ་ཟེར་ན། ད་ཞི་གནས་གྲུབ་ཚར་ནས། ཨ་ནི་དེའི་གཞུག་ལ་ཨ་ནི་ལྷག་མཐོང་སྒོམ་དགོས་ཡ་དེ་ད་མཚོན་དོན་བསྟན་དགོས་རེད་ཟེར་བ། ད་དེ་འདྲའི་ལྷག་མཐོང་སྒོམ་པ་ལ་བརྟེན་ནས། ཨ་ནི་སོ་སོའི་རྒྱུད་ཀྱི་ཐོག་མ་མ་རིག་པ་དང་ཉོན་མོངས་དུག་གསུམ་ལ་སོགས་པ་ཨ་ནི་རྒྱབ་ལོགས་མེ་དེ་ཨ་ནི་ཡེ་ཤེས་ཀྱི་མེ། དཔེར་ན་ཤེས་བྱའི་བུད་ཤིང་མ་ལུས་སྲེག་པའི་མེ། མེ་དེ་གི་བུད་ཤིང་ལ་སོགས་པ་བསྲེགས་པ་དང་མེད་པ་བཟོ་བ་ནང་བཞིན་གྱི། ད་དེ་འདྲའི་གི་ཡེ་ཤེས་མེ་དེ་སོ་སོའི་རྒྱུད་ཀྱི་ཨ་ནི་ཉོན་མོངས་དུག་གསུམ་ལ་སོགས་པ་ས་བོན་དང་བཅས་པ་སྤང་ཡ། དེ་འདྲའི་ལྷག་མཐོང་དེ་གི། ཨ་ནི་རལ་གྲི་དེ་གི་མཚོན་དོན་དེ་ཡང་ཨ་ནི་ཡེ་ཤེས་ཀྱི་ཤེས་རབ་མཚོན་དོན་བྱེད། ཨ་ནི་འདི་ནས་ཀྱི་ཡང་མཚོན་སྒྲ་ཁག་གཉིས་འདུག་བ། དེ་འདྲའི་དེ་གི་ཨ་ནི། ཞི་གནས་རྐྱང་པའི་གི་ཨ་ནི་ཅིག་བསྒོམ་པ་ཡིན་ན། ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་མ་ཐུབ་པ་དང་། ལྷག་མཐོང་རྐྱང་པའི་གི་ལྷག་མཐོང་གཅིག་པོ་གི་བསྒོམ་ན་ཡང་། ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་མ་ཡོང་བ། ད་ཞི་ལྷག་ཟུང་འབྲེལ་གྱི། ཞི་ལྷག་གཉིས་ཟུང་དུ་འབྲེལ་བའི་སྒོམ་དགོས་ཡ་དེ་ད་ལྟ་རི་མོ་གཉིས་འདུག་ཨ། འདི་གཉིས་མཚོན་དོན་ཡིན་ས་རེད་ཟེར་བ། ད་རི་མོ་གཉིས་ཀྱི་ད་ཚོན་སྣ་ལྔ་དེ་ལ་ད་འདི་ལ། ད་རྗེ་རིན་པོ་ཆེའི་གཞུང་ནང་ན་དེ་འདྲའི་སེམས་ཡིན་ནའི་ད་མཁས་པ་དེ་ཚོ་མན་ངག་ལ་གསུང་ཚུལ་སྒང་ལ། ཨ་ནི་ཅིག་མཚོན་དོན་ལྔ་དེ་སངས་རྒྱས་དེ་འདྲའི་སངས་རྒྱས་ནས་ཨ་ནི་ཅིག་སྐུ་ཡི་ཆ་ཤས། སྐུ་ཡི་ཨ་ནི་ཅིག་སྐུ་གསུང་ཐུགས་དང་དེ་འདྲའི་གི་ད་ཆ་ཤས་གྲུབ་ཡ་དེ་འདྲའི་མཚོན་གྱི་འདུག་ཨ་ནི་ད་ནི་ཉི་མ་ཟླ་བ་གཉིས་ཟེར་ན་ཨ་ནི་ཅིག་དེ་འདྲའི་མཚོན་དོན་མང་པོ་ཅིག་གསུང་གི་འདུག་ད་དེ་འདྲའི་འདྲ་བོ་ཅིག་རེད་ཟེར་བ། ད་ལྟ་ང་རང་ཚོ་ད་ཞི་གནས་ཐོབ་ཡོད་མ་རེད་ཟེར་ན་ངས་ཞུ་ཐུབ་ཀྱི་མེད་ཟེར་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་མི་གང་ཟག་གང་ཟག་ཚོད་མ་ཟིན་གསུངས་ཟེར་བ། ཡིན་ནའི་གི་ད་ང་རང་ཚོ་ནམ་རྒྱུན་ཞི་གནས་ཅིག་སྒོམ་མཁན་ཅིག་ཡིན་ན། ཨ་ནི་དེ་ག་ཅིག་མིག་བཙུམ་པ་ཙམ་གྱིས་ཕར་དམིགས་པ་བཞག་ནས་ད་ཞི་གནས་གྲུབ་ཐུབ་ཡ་ཁག་པོ་རེད་ཟེར་བ། ཨ་ནི་གཞུང་ལ་མཐུན་པའི་ད་སེམས་གནས་ཀྱི་ཏིང་ངེ་འཛིན་དེ་འདྲའི་ཅིག་མར་བསྒོམས་ནས་ཨ་ནི་སོ་སོའི་མྱོང་བ་ཐོན་པའི་ཐོག་ནས་དེ་འདྲའི་ཅིག་གྲུབ་པ་ཡིན་ན་ཨ་ནི་ཞི་གནས་ད་གྲུབ་ཡག་གི་ཐག་ཆོད་ས་རེད་ཟེར་བ། ད་སྤྱིར་བཏང་ང་རང་ཚོ་ཉིན་རེ་གི་འཚོ་བའི་ནང་ལ་ཡང་ཁོ་ཞི་གནས་ཟེར་མཁན་དེ་ཅིག་བསམ་བློ་མ་བཏང་བ་ཞིག་ཉིན་རེ་ཉིན་རེ་ནང་གི་ཅིག་སེམས་མ་སྐྱིད་པ་དང་སེམས་འཁྲུག་པ་དང་དེ་འདྲའི་བྱུང་བ་ཡིན་ན་ཡང་ཨ་ནི་ཏོག་ཙམ་ཅིག་ཁོ་སྒོམ་བརྒྱབ། སེམས་ལྷོད་ལྷོད་ཅིག་བཞག་དེ་འདྲའི་བྱས་པ་ཡིན་ན་ཉིན་རེ་སོ་སོ་འཚོ་བའི་ནང་ལ་ཡང་ཨ་ནི་ཞེ་དྲག་ཕན་པོ་ཡོད་རེད་ཟེར་བ། ན་སྒོམ་ནས་སྒོམ་ཚུལ་དེ་ལ་ཨ་ནི་ཅིག་བླ་མའི་རྣལ་འབྱོར་སྒོམ་ན་འགྲིག་གི་རེད་ཟེར་བ། ཨ་ནི་བློ་སྦྱོང་གི་ཉམས་ལེན་སྒོམ་ན་འགྲིག་གི་རེད། ད་ག་རེ་སྒོམ་སྒོམ་ཡོད་རེད་ཟེར་བ། དཔེར་ན་བླ་མའི་རྣལ་འབྱོར་གྱི་སྒོམ་ན་ཡི་དམ་འདྲ་བོ་དེ་འདྲའི་སྒོམ་པ་ཡིན་ན་སོ་སོ་གི་བླ་མའི་རྣལ་འབྱོར་བླ་མ་སོ་སོ་གི་དྲིན་ཅན་རྩ་བའི་བླ་མ་སྒོམ། ཨ་ནི་འདི་ནས་ཀྱི་བདུད་རྩི་འབེབས་སྦྱང་བྱས་སོ་སོ་ལུས་ངག་ཡིད་གསུམ་སྒྲིབ་པ་དག་ཡ། དེ་འདྲའི་སྒོམ་ཡ་ཡོང་གི་རེད། ད་བློ་སྦྱོང་གི་ཉམས་ལེན་སྒོམ་དུས་སྒང་ལ་ཨ་ནི་སོ་སོ་རྒྱུད་ལ་ད་བརྟགས་ནས་ཕར་དཔྱད་པ་བྱས་ནས་ངའི་རྒྱུད་ལ་འདོད་ཆགས་སྐྱེ་གི་འདུག་ཁོང་ཁྲོ་སྐྱེ་གི་འདུག་ད་དེ་འདྲའི་གི་འདོད་ཆགས་ཁོང་ཁྲོ་སྐྱེ་དགོས་ཡ་གི་གཞི་ག་རེ། དེ་འདྲའི་གི་འདོད་ཆགས་གཉེན་པོ་སྐྱེ་ཡི་གཉེན་པོ་ག་རེ་བསྟེན་དགོས་འདུག་ད་དེ་འདྲའི་གི་བློ་སྦྱོང་ ཁོ་ད་སྒོམ་འགྲོ་བྱེད་ཡ་མང་པོ་ཡོད་རེད་ཟེར་བ། མཐར་གཏུགས་ན་ང་རང་ཚོ་ད་སྒོམ་སྒྲུབ་ཉམས་ལེན་བྱེད་ཡ་དེ། སོ་སོ་གི་ཤེས་རྒྱུད་འདུལ་བ། ཤེས་རྒྱུད་མ་རུང་བ། དེ་ཤེས་རྒྱུད་བཟང་པོ་ཅིག་བཟོ་ཡ་ཅིག་དང་སེམས་འདུལ་ཡ། སེམས་དེ་ཡག་ཏུ་བཏང་ཡ་གི་ཆ་རྐྱེན་འདི་རེད་ཟེར་བ། ཨ་ནི་ཅིག་ཕུགས་རྒྱང་རིང་པོའི་བསམ་བློ་བཏང་བ་ནི་ཐམས་ཅད་ཐམས་ཅད་མཁྱེན་པའི་གོ་འཕང་། གནས་སྐབས་ཀྱི་བསམ་བློ་བཏང་བ་ཡིན་ན། སོ་སོ་གི་མི་ཚེ་ནང་ལ་བདེ་སྐྱིད་ཡོང་ཡ། བདེ་སྐྱིད་དེ་ཡང་ཨ་ནི་དཔེ་ཅིག་སོ་སོ་གི་ཉིན་རེ་ཉིན་རེ་གི་དཀའ་ངལ་དེ་ཡང་ཨ་ནི་ཅིག་བསམ་བློ་བཏང་ནས་སེལ་དགོས་ཡ། བསམ་བློ་དེ་ཡང་ཨ་ནི་ཅིག་སྒོམ་སྒྲུབ་ཀྱི་ཉམས་ལེན་བྱེད་པ་ཡིན་ན། སོ་སོ་གི་ག་ལ་གང་འཚམ་གྱིས་སོ་སོ་སེམས་དེ་ཡར་རྒྱས་འགྲོ་ཡ། ད་དེ་འདྲའི་ཁྱད་པར་འདི་འདྲའི་དགོངས་པ་བཞེས་རོགས་གྱིས་ཟེར་བ། ལགས་སོ། རྒན་ལགས་དུས་ཚོད་རྫོགས། ལགས་སོ། འོ་ལགས་སོ། ས་གཞི་བུ་གཞི་ཆུ་གཞི་མེ་ཏོག་སྦྲང་མ་རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་མི་སྟོན་འབུལ་བ་ཡིས། འགྲོ་ཀུན་རྣམ་དག་སྤྱོད་པར་ཤོག། ཨེ་ཏམ་གུ་རུ་རཏྣ་མཎྜ་ལ་ནི་ཡ་ད་ཡ་མི། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་དང་། གོང་ནས་གོང་དུ་འཕེལ་བར་ཤོག།